ཡ། ད་ངས་དེ་རིང་གཙུག་ལག་ཁང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་གི་ཡིན། ད་སྤྱིར་བཏང་གཙུག་ལག་ཁང་ཟེར་ན་བོད་སྐད་ལ་ཡ་ཨ་ནི་ཅིག་གི་མཚན་ལ་ཡ་ཞུ་སྟངས་མང་པོ་ཡོད་རེད། ལྷ་ས་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་གཙུག་ལག་ཁང་ཞུ་གི་ཡོད་རེད། ད་དུང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཞུ་གི་ཡོད་རེད། ད་དུང་ག་རེ་ཟེར་ན་ཇོ་ཁང་ཞེས་དེ་འདྲའི་ཐ་སྙད་མང་པོ་ཞུ་གི་ཡོད་རེད། ཡིན་ནའི་ཐ་སྙད་ག་ཚད་བཏགས་པ་ཡིན་ནའི་ད་ལྟ་ལྷ་ས་ལ་ཡོད་པའི་ཨ་ནི་གཙུག་ལག་ཁང་རང་རེད། ད་ལྟ་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཨ་ནི་ཇོ་ཁང་ཟེར་དེ་ག་འདྲས་བྱུང་བ་རེད་ཟེར་ན། ཇོ་ཁང་བྱུང་ཡག་གི་ལོ་རྒྱུས་དེ་རིང་པོ་ཞེ་དྲག་མ་རེད། གང་ཡིན་ཟེར་ན་ད་ལྟ་བར་དུ་ལོ་600་མ་ཟིན་ཙམ་ཅིག་རེད། སྤྱི་ལོའི་དུས་རབས་15འི་ནང་ལོགས་ལ་ཡ་རྒྱལ་དབང་ཙོང་ཁ་པས་ཨ་ནི་སྤྱི་ལོ་1409་ལ་ཡ་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་དབུ་ཚུགས་ནས། ཨ་ནི་གཙུག་ལག་ཁང་གི་ད་ལྟ་ཁྱམས་རའི་ཚོད་དེ་ཕར་རྒྱ་སྐྱེད་བཏང་གནང་བ་རེད། རྒྱ་སྐྱེད་བཏང་ཨ་ནི་ལྷ་ས་གཙུག་ལག་ཁང་གི་རྟེན་གཙོ་ལ་ཡ་བཞུགས་པའི་ཇོ་བོ་ཤཱཀྱ་མུ་ནེ་ཡ་དབུ་སྐྲ་ཕུད་བྱས། ཨ་ནི་གཞི་ནས་ག་རེ་ཟེར་ན་ཨ་ནི་ཤཱཀྱ་ཐུབ་པ་སྤྲུལ་སྐུའི་ཆ་བྱད་དེ་ལོངས་སྐུའི་ཆ་བྱད་ལ་ཡ་བསྒྱུར་བ་རེད། ལོངས་སྐུའི་ཆ་བྱད་ལ་ཡ་བསྒྱུར་བྱས་གཞི་ནས་ཨ་ནི་ཤཱཀྱ་ཐུབ་པའི་མཚན་ལ་ཡ་ཇོ་བོ་ཇོ་བོ་ཟེར་ཨ་ནི་ཕུལ་བ་རེད། དེ་འདྲས་ཞུ་དུས་ཇོ་བོ་བཞུགས་སའི་ཨ་ནི་ཁང་པ་ཡིན་ནའི་འདྲ། ཇོ་བོ་བཞུགས་སའི་ལྷ་ཁང་ཡིན་ནའི་འདྲ། ཡང་ན་ཨ་ནི་ཇོ་བོ་ལ་ཡ་ལྷ་ཡི་ལྷ་ཟེར་འབོད། ལྷ་ཡི་ལྷ་བཞུགས་སའི་ཁང་པ་ཡིན་མིན་ན་ཨ་ནི་ལྷ་ཁང་ཟེར་བྱས་བྱས། དེ་འདྲས་བྱས་བྱས་ཨ་ནི་ཇོ་བོ་ཤཱཀྱ་ཐུབ་པ་བཞུགས་ས་སོང་ཙང་ཨ་ནི་གཙུག་ལག་ཁང་ཟེར་ནའི་འདྲ། ཇོ་ཁང་ཟེར་ནའི་འདྲ། འོ་དེ་འདྲས་མཚན་བཏགས་པ་རེད། ད་གཙུག་ལག་ཁང་འདི་ག་དུས་བསྐྱོན་པ་རེད་ཟེར་ན་ཨ་ནི་སྤྱི་ལོའི་སྔོན་གྱི། སྤྱི་ལོའི་སྔོན་ཟེར་གྱི་ཡོད་མ་རེད། སྤྱི་ལོའི་གི་དུས་རབས་བདུན་པའི་ནང་ལོགས་ལ་ཡ་གཏུག་གི་ཡོད་རེད། སྤྱི་ལོའི་དུས་རབས་བདུན་པའི་སྐབས་ལ་ཡ་ད་བོད་ཀྱི་མཐོ་བོད་རྒྱལ་རབས་བྱས་པ་ཡིན་ན་རྒྱལ་ཐོག་མང་པོ་བྱོན་པ་རེད། རྒྱལ་ཐོག་མང་པོའི་ནང་ལོགས་ནས་ཨ་ནི་ད་འགའ་ཤས་ཅིག་གིས་རྒྱལ་ཐོག་32་ཟེར་གྱི་ཡོད་རེད། འགའ་ཤས་ཅིག་གིས་རྒྱལ་ཐོག་33་ཡས་ཟེར་གྱི་ཡོད་རེད། རྒྱལ་ཐོག་32་ལ་ཡ་ལྟོས་བྱས་ཞུས་པ་ཡིན་ན། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡ་གཞི་ནས་ཨ་ནི་ད་ལྟའི་གཙུག་ལག་ཁང་འདི་ཕྱག་བཏབ་གནང་བ་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་བོད་ཀྱི་ཨ་ནི་ཆབ་སྲིད་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། རིག་གནས་ཡིན་ནའི་འདྲ། ཆེས་ཨ་ནི་དར་རྒྱས་ཆེན་པོ་ཅིག་གི་སྐབས་ཡིན་པ་རེད། དེ་འདྲས་ཆགས་པའི་སྐབས་ལ་ཡ་ཨ་ནི་ག་རེ་བྱས་པ་རེད་ཟེར་ན། རྒྱ་བལ་ནས་ཨ་ནི་བཙུན་མོ་མི་འདྲ་བ་གཉིས་བསུས་པ་རེད། རྒྱ་ནག་ཡུལ་ནས་ཨ་ནི་འུན་ཤིང་ཀོང་ཇོ་བསུས། ཨ་ནི་བལ་པོའི་ཡུལ་ནས་ཨ་ནི་ཁྲི་བཙུན་ཨ་ནི་བསུས་བྱས། གཞི་ནས་ག་རེ་ཟེར་ན་ཁྲི་བཙུན་མ་རེད། བལ་བཟའ་ཁྲི་བཙུན། བལ་བཟའ་ཁྲི་བཙུན་བསུས་བྱས་གཞི་ནས་ཨ་ནི་དེ་ག་རེ་ཟེར་ན་གཙུག་ལག་ཁང་དེ་ཕྱག་བཏབ་ཡས་ཀྱི་གྲོས་འགོ་བཏིང་གནང་བ་རེད། དེ་འདྲས་གྲོས་འགོ་བཏིང་པའི་སྐབས་ལ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཙུག་ལག་ཁང་དེ་སྐབས་དེ་དུས་གནས་སའི་ས་ཆ་དེ་འོ་ཐང་གི་མཚོ་ཟེར་གྱི་ཡོད་རེད། འོ་ཐང་གི་མཚོ་ཟེར་དེ་གནས་ས་དེ་སྐམ་ས་མ་རེད། སྐམ་ས་མ་ཡིན་པ་བྱས་འདམ་རྫབ་ཀྱི་ཁྲོད་དང་ཨ་ནི་དེའི་དཀྱིལ་དེ་ཨ་ནི་མཚོ་ཅིག་ཡོད་རེད། མཚོ་དེ་ལ་ཡ་ག་རེ་ཞུ་གི་ཡོད་རེད་ཟེར་ན་འོ་མ་མཚོ་ཞུ་གི་ཡོད་རེད། བྱས་ཙང་འོ་མ་མཚོ་ཞུ་ཡས་དེ་བོད་ཀྱི་ཨ་ནི་ས་དཔྱད་བརྟག་པའི་སྐབས་ལ་ཡ་ག་རེ་རེད་ཟེར་ན། བོད་ཀྱི་ས་ཆེན་པོ་དེ་ཨ་ནི་སྲིན་མོ་གན་རྐྱལ་ལ་ཡ་ཉལ་བ་འདྲ་པོ་ཅིག་ཡོད། སྲིན་མོ་གན་རྐྱལ་ལ་ཡ་ཉལ་བ་འདྲ་པོའི་ནང་ལོགས་ནས་ཨ་ནི་གཙུག་ལག་ཁང་གནས་ས་དེ་སྲིན་མོའི་སྙིང་ཁྲག་གི་ཚོད་དེ་ཡིན་ཟེར་བ་རེད། བྱས་ཙང་སྲིན་མོའི་སྙིང་ཁྲག་དེ་ཨ་ནི་གནོན་ཡག་གི་ཆེད་དུ་ཨ་ནི་གཙུག་ལག་ཁང་ཅིག་ཕྱག་བཏབ་ཡས་ལ་ཡ་གཏན་འཁེལ་བ་རེད། གཏན་འཁེལ་བྱས་སྐབས་དེ་དུས་ག་རེ་ཟེར་ན། རྒྱ་ནག་ཡུལ་ནས་ཕེབས་པའི་རྒྱ་བཟའ་ཀོང་ཇོ་ཨ་ནི་རྩིས་ལ་མཁས་པ་ཡོད་ཙང་ཨ་ནི་རྒྱའི་སྤོར་ཐང་ཨ་ནི་རྒྱ་ཆུའི་སྐོར་ནས་ས་དཔྱད་ལ་ཡ་བརྟག་པ་བྱས་པའི་སྐབས་ལ་ཡ་ཨ་ནི་ས་དཔྱད་དེ་དེ་གཏན་འཁེལ་བ་རེད། དེ་གཏན་འཁེལ་བའི་སྐབས་ལ་ཡ་ཨ་ནི་ག་རེ་བྱས་པ་རེད་ཟེར་ན། མཚོ་ག་ཚད་བསུབ་པ་ཡིན་ནའི་ཨ་ནི་ཀ་བ་ག་ཚད་བརྒྱབ་པ་ཡིན་ནའི་བསུབ་ཐུབ་ཀྱི་ཡོད་མ་རེད། བསུབ་མ་ཐུབ་ཙང་ཨ་ནི་བལ་བཟའི་གི་ཐུགས་ལ་ཡ་ད་ཕལ་ཆེར་རྒྱ་བཟའ་ཀོང་ཇོས་ང་ལ་ཕྲག་དོག་བྱས་བྱས་ཨ་ནི་ང་ད་ལྟ་ག་རེ་ཟེར་ན་དགོན་པ་ཕྱག་བཏབ་སའི་ས་ཆ་དེ་ཡག་པོ་ཅིག་ག་རེ་ཟེར་ན་བསྟན་གནང་ཡོད་མ་རེད་ཐུགས་ལ་དགོངས་པ་རེད། དེ་འདྲས་དགོངས་བྱས་ག་རེ་བྱས་པ་རེད་ཟེར་ན། རྒྱལ་པོ་ལ་མ་ཞུས་པར་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ་གཞུག་གུ་ཐབས་ཤེས་མེད་བྱས་འུ་ཐུག་བྱས་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཡ་ཞུས་པ་རེད། རྒྱལ་པོ་སྲོང་བཙན་སྒམ་པོ་ལ་ཡ་ཞུས་བྱས་ཨ་ནི་རྒྱལ་པོས་ག་རེ་གནང་བ་རེད་ཟེར་ན། རྒྱལ་པོས་མཁྱེན་གྱི་ཡོད་རེད། དངོས་སུ་ག་རེ་ཟེར་ན། ཨ་ནི་རྒྱ་བཟའ་ཀོང་ཇོས་བསྟན་པའི་ཨ་ནི་ས་དེ་འགྲིག་གི་ཡོད་རེད། ཡིན་ནའི་ག་རེ་ཟེར་ན་བལ་མོས་ཨ་ནི་རྒྱ་བཟའ་ཀོང་ཇོའི་འཁྲིས་ལ་བཏང་བཞག་པའི་གི་ཨ་ནི་གཡོག་མོ་ཅིག་ཡོད་རེད་པ། གཡོག་མོ་དེས་ག་རེ་ཟེར་ན། རྒྱ་བཟའ་ཀོང་ཇོས་གསུངས་པ་ནང་བཞིན་གྱི་ལན་དེ་འཁྱོར་ཐུབ་མེད་ཟེར་བ་རེད། ལན་དེ་མ་འཁྱོར་ཙང་ཨ་ནི་ག་རེ་ཟེར་ན། དེའི་ཁ་ཐུག་དེ་ཨ་ནི་ཅིག་གི་ལྡོག་བརྗོད་བྱེད་ཡ་ཁག་ཅིག་བྱེད་མ་ཐུབ་བྱས་བྱས་ས་དེ་ཨ་ནི་བཀང་མ་ཐུབ་པ་ཡིན་ཟེར་བ་རེད། དེ་འདྲས་བཀང་མ་ཐུབ་བྱས་གཞུག་གུ་ག་རེ་ཟེར་ན་སྲོང་བཙན་དང་བལ་བཟའ་གཉིས་ཨ་ནི་སྤྲོ་འཆམ་ལ་ཡ་ཐེབས་པའི་སྐབས་རེད། དེ་དུས་སྤྲོ་འཆམ་ཐེབས་པའི་སྐབས་ལ་ཡ་ཁོང་ཚོ་རྟ་ཐོག་ལ་ཡ་ཆིབས་བྱས་ཐེབས་རེད། རྟ་ཐོག་ལ་ཆིབས་བྱས་ཐེབས་པའི་སྐབས་ལ་ཡ་ཨ་ནི་ས་ཆ་འདིའི་ཚོད་དེ་ཕེབས་དུས་ཨ་ནི་སྲོང་བཙན་སྒམ་པོས་ག་རེ་གསུངས་པ་རེད་ཟེར་ན། བལ་བཟའ་ལ་ཡ་ཁྱེད་རང་གི་ཨ་ནི་ཚ་ཁེབས་དེ་ནམ་མཁའི་མཐོངས་ལ་བསྐྱུར་དང་ཟེར། ནམ་མཁའི་མཐོངས་ལ་བསྐྱུར་དང་ཟེར་ལབ་པའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། བལ་བཟས་ནམ་མཁའི་མཐོངས་ལ་བསྐྱུར་བ་རེད། བསྐྱུར་བའི་སྐབས་ལ་ཡ་ཨ་ནི་ཚ་ཁེབས་ཟ་སའི་གནས་གང་ཡིན་པ་དེ་ཨ་ནི་གཙུག་ལག་ཁང་ཕྱག་བཏབ་སའི་གནས་ལ་ཡ་གཏན་འཁེལ་བ་ཡིན་གསུངས་པ་རེད། དེ་འདྲས་གསུངས་དུས་ཚ་ཁེབས་དེ་སྐམ་སའི་ཐོག་ལ་ཟགས་ཡོད་མ་རེད། ག་པར་ཟགས་པ་རེད་ཟེར་ན་འོ་མ་མཚོ་སྟེང་དཀྱིལ་དེར་ཟགས་པ་རེད། འོ་མ་མཚོ་སྟེང་དཀྱིལ་དེ་ཟགས་བསྡད་དུས་ཨ་ནི་དེ་ནས་ག་རེ་ཟེར་ན། ཁ་དོག་ཨ་ནི་སྣ་ཚོགས་པའི་ཨ་ནི་འོད་ཟེར་གྱི་ཕུང་པོའི་ཁྲོད་ལ་ཡ་ཨ་ནི་དེའི་ཁ་ཐུག་དེ་ཨ་ནི་རྗེ་བློན་ཀུན་གྱིས་གཟིགས་པ་ཡིན་ཟེར་བ་མཆོད་རྟེན་དེ་འདྲ་ཅིག་འཕྲུལ་སྣང་གི་མཆོད་རྟེན་ཅིག་དེའི་སྐབས་ལ་ཡ་ཨ་ནི་བློན་པོ་ཚོས་ག་རེ་ཟེར་ན་ཕྱོགས་བཞི་ནས་རྡོ་འཕངས། ཨ་ནི་ཆོས་རྒྱལ་གྱི་བདེན་ཚིག་བྱས། དེ་འདྲས་སུ་གྲུབ་པའི་སྐབས་ལ་ཡ་གཞུག་གུ་ག་རེ་ཟེར་ན་ཨ་ནི་མཆོད་རྟེན་ཅིག་གྲུབ་པ་ཡིན་ཟེར་བ། མཆོད་རྟེན་ཅིག་གྲུབ་བྱས་མཆོད་རྟེན་དེའི་ཁ་ལ་ཡ་ཨ་ནི་གདུང་མ་བཏང་བྱས་གདུང་མའི་སྣེ་མཆོད་རྟེན་དེ་བཞག་ཨ་ནི་སྣེ་གཞན་ཨ་ནི་མཐའ་ལ་ཕར་བསྐྱལ་བྱས། ཨ་ནི་དེའི་ཁ་དེ་ག་རེ་ཟེར་ན་ཨ་ནི་མཚོ་དེ་བསུབས་པ་ཡིན་ཟེར་བ་རེད། ད་མཚོ་བསུབས་ཚུལ་གྱི་སྐོར་དེ་ང་ཚོའི་ལོ་རྒྱུས་ཐོག་ལ་ཡ་བཤད་པ་ཡིན་ན་སྤྱིར་བཏང་ཡོངས་གྲགས་བྱས་ན་ད་ལྟ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་ཞུས་པའི་སྐབས་ལ་ཡ་ར་ཟེར་དུས་ནི་ཨ་ནི་ང་རང་ཚོའི་སྲོག་ཆགས་ར་རེད། ར་ལུག་གཉིས་ཀྱི་ནང་ལོགས་ཀྱི་ར་དེ་རེད། ས་ཟེར་དུས་ནི་ས་ཆ་རེད། ཨ་ནི་སྤྱིར་བཏང་ཡོངས་གྲགས་བཤད་ཡིན་ན་རའི་སྒལ་པ་ལ་ཡ་ས་འཁེལ་བྱས་ཨ་ནི་མཚོ་དེ་བསུབས་པ་ཡིན་ཟེར་གྱི་ཡོད་རེད། ཡིན་ནའི་རྒྱལ་དབང་ལྔ་པས་མཛད་བཞག་པའི་ད་ལྟ་གཙུག་ལག་ཁང་གི་དཀར་ཆག་ཀུན་གསལ་མེ་ལོང་ནང་ལོགས་ལ་ཡ་དེ་ག་རེ་ཟེར་ན་རས་བསུབས་པའི་ཚུལ་དེ་གསལ་པོ་ཞེ་དྲག་གསུང་གི་མི་འདུག་དེ་འདྲས་སུ་མ་གསུངས་པ་བྱས། ཡིན་ནའི་གལ་སྲིད་རས་བསུབས་པ་ཡིན་ན་སྐབས་དེ་དུས་ག་རེ་ཟེར་ན་ཡུལ་སྐོར་མཁན་ཁག་ཅིག་ཐུགས་ལ་ཡ་དགོངས་པ་བཞེས་ཀྱི་རེད། ཨ་ནི་རས་མཚོ་དེ་བསུབ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། རྟ་དང་གཡག་ལ་སོགས་པའི་ཨ་ནི་སེམས་ཅན་མང་པོ་ཡོད་རེད། དེ་ཚོའི་ཨ་ནི་སྒལ་པ་ལ་ཡ་འཁེལ་ཕྱིན་པ་ཡིན་ན་ཨ་ནི་སྟོབས་ཡ་ཆེན་པོ་རེད། ཨ་ནི་ར་ཨ་ནི་སྟོབས་ཆུང་ཆུང་གི་སེམས་ཅན་ཅིག་ལ་ཡ་ཨ་ནི་ཁལ་བཀལ་བྱས་དེ་བསུབ་པ་ཡིན་ན་དཀའ་ལས་ཁག་པོ་རེད། ཨ་ནི་དུས་ཚོད་མང་པོ་འགོར་གྱི་རེད་དགོངས་ན་དེ་ག་རེ་ཟེར་ན་བོད་ཀྱི་མི་ལྐུགས་པ་ཡིན་པའི་རྟགས་མ་རེད། སྐབས་དེ་དུས་བོད་ཀྱི་མི་ཞེ་དྲག་སྤྱང་པོ་རེད། སྤྱང་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྟ་དང་གཡག་ལ་སོགས་པའི་ཁལ་འཁྱེར་བྱས་ཨ་ནི་ས་དེ་བཀང་པ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་འོ་མ་མཚོའི་མཐའ་དེ་འདམ་རྫབ་རེད་པ། འདམ་རྫབ་ཁྲོད་ལ་ཡ་ཨ་ནི་རྟ་དང་གཡག་ལ་སོགས་པ་དེ་ཚོ་ལུས་ཕུང་ལྗིད་པོ་སོང་ཙང་ཨ་ནི་མར་ཐིམ་ཡག་ཉེན་ཁ་ཡོད་རེད། དེ་འདྲས་ཐིམ་ཡག་ཉེན་ཁ་ཡོད་ཙང་ཨ་ནི་ག་རེ་བྱས་པ་རེད་ཟེར་ན། རའི་སྒལ་པ་ལ་ཡ་འཁེལ་བྱས་ར་ལུས་ཡང་པོ་རེད། ཁོ་རང་གི་སྒལ་པ་ལ་ཡ་ཁྱོག་ཚུགས་ས་ཅིག་བསྐུར་བཞག་དུས་ཨ་ནི་མཚོ་དེ་བཀང་ཐུབ་པ་ཡིན་ཟེར་བ་རེད། ད་དེ་ང་རང་ཚོ་གི་གཙུག་ལག་ཁང་གི་ནང་ལོགས་ལ་ཡོད་པའི་ད་ལྟ་ཕ་གིའི་ལྷོ་སྒོ་མེ་ལོང་ཅན་ཞུ་ཡས་ཅིག་ཡོད་རེད་པ། དེའི་འཁྲིས་དེ་ག་རེ་ཟེར་ན་ཨ་ནི་ད་ལྟ་བྱམས་པ་ཆེ་བཞིའི་ལྷ་ཁང་ཡོད་བྱས། བྱམས་པ་ཆེ་བཞིའི་ལྷ་ཁང་གི་ཨ་ནི་ཁུག་ཀྱོག་དེ་ཇོ་བོ་ར་མ་རྒྱ་མ་ཟེར་ཅིག་ཡོད་རེད། ཇོ་བོ་ར་མ་རྒྱ་མ་ཟེར་དེ་ར་དེ་ག་རེ་ཟེར་ན་སྤྲུལ་པ་གཞུག་གུ་ག་རེ་ཟེར་ན་རྡོ་ལ་ཡ་རང་བྱོན་དུ་བྱུང་བ་ཡིན་ཟེར་བ་རེད། དེ་འདྲས་བྱས་བྱས་འདི་མཚོན་བྱེད་ཅིག་རེད། ད་ཡིན་ནའི་སྐབས་དེ་དུས་ང་རང་བསམ་བཏང་བ་ཡིན་ན་ར་གཅིག་ཚད་ཀྱི་མ་རེད་བསམ་གི། གལ་སྲིད་ར་ཡིན་པའི་དབང་དུ་བཏང་བ་ཡིན་ན། ད་དེ་འདྲས་བྱས་བྱས་ཨ་ནི་རའི་སྒལ་པར་འཁེལ་ནས་ས་བྱས། ཨ་ནི་འཕྲུལ་སྣང་ཟེར་དུས་སྐབས་དེ་དུས་ཨ་ནི་མཆོད་རྟེན་དེ་འདྲས་ཅིག་འཁྲུངས་པ་རེད། མཆོད་རྟེན་དེ་འདྲས་འཁྲུངས་བྱས་ཨ་ནི་བྱུང་ཙང་ཨ་ནི་འཕྲུལ་གྱི་སྣང་བ་ཟེར་ནའི་འདྲ་དེ་འདྲས་ཅིག་ཆགས་བྱས། ད་དེ་ནས་ག་རེ་ཟེར་ན་ཆོས་རྒྱལ་གྱི་བདེན་ཚིག་བྱས། ལྷག་པར་དུ་ཆོས་རྒྱལ་གྱི་སྤྲུལ་བསྒྱུར་ཐོག་ནས་ཨ་ནི་བཟོ་བོ་མང་པོར་སྤྲུལ། ཨ་ནི་བོད་འབངས་ཐམས་ཅད་ལས་ལ་བསྐུལ། འོ་དེ་འདྲས་བྱས་བྱས་ཨ་ནི་གཙུག་ལག་ཁང་དེ་བཞེངས་པ་ཡིན་ཟེར་བ་རེད། ད་ད་ལྟ་དེའི་ནང་ལོགས་ལ་ཞུས་པའི་མཆོད་རྟེན་དེ་ག་རེ་ཟེར་བ་རེད་ཟེར་ན་མཚན་ཡོངས་གྲགས་ལ་ཡ་སྟག་པ་མཆོད་རྟེན་ཟེར་བ་རེད། སྟག་པ་མཆོད་རྟེན་ཟེར་དེ་ད་ལྟ་ང་རང་ཚོ་མཇལ་རྒྱུ་ཡོད་པ་དེ་ག་རེ་ཟེར་ན། ས་སྐྱ་པཎྜི་ཏ་ཨ་ནི་དུས་རབས་13་ནང་ལོགས་ལ་ཡ་ས་སྐྱ་པཎྜི་ཏས་ཀྱིས་ཨ་ནི་བཞེངས་གནང་བའི་མཆོད་རྟེན་དེ་རེད། མཆོད་རྟེན་དེ་ག་རེ་ཟེར་ན་སྐབས་དེ་དུས་མཚོ་དབུས་ནས་ཐོན་པའི་མཆོད་རྟེན་དེ་ཨ་ནི་ཕ་གིའི་ཆགས་དབྱིབས་ལ་ཡ་ག་རེ་ཟེར་ན་ཇི་བཞིན་དུ་ཨ་ནི་ཕ་གིའི་བཞེངས་པ་ཡིན་ཟེར་བ་རེད། ད་ང་རང་ཚོ་དེང་སང་སྐད་བྱས་ཡིན་ན་ཨ་ནི་དྲན་རྟེན་ཚོད་ཅིག་ལ་ཡ་བཞེངས་པ་ཡིན་ཞུ་བ་རེད། ཡིན་ནའི་སྐབས་དེའི་སྐབས་ལ་ཡ་བཞེངས་པའི་གི་དེ་མཆོད་རྟེན་དེ་རིག་གནས་གསར་བརྗེའི་སྐབས་ལ་ཡ་ཉམས་ཆག་ཕྱིན་པ་རེད། ད་ལྟ་ཡོད་པ་དེ་ག་རེ་ཟེར་ན། རིག་གནས་གསར་བརྗེའི་རྗེས་ལ་ཡ་ཨ་ནི་ཉམས་གསོ་གནང་བ་དེ་རེད། འདི་འདྲས་བྱས་ད་སྲོང་བཙན་རང་གི་དེའི་ནང་ལོགས་ལ་ཡ་ཕྱག་བཟོ་ག་རེ་བྱེད་རྒྱུ་བ་རེད་ཟེར་ན། ང་རང་ཚོའི་མངོན་གསལ་དོད་ཤོས་གཙུག་ལག་ཁང་གི་ད་ད་ལྟ་དེ་བར་ཐོག་ནས་མཇལ་བའི་སྐབས་ལ་ཡ་ཁྱམས་ཆེན་པོ་དེ་གི་གཡས་གཡོན་ལ་ཡ་སེང་གེ་བརྒྱ་ལ་མི་གཏོང་གཅིག་ཟེར་སྐད་ཆ་བྱེད་པ་རེད། ད་ཡིན་ནའི་དེ་སེང་གེ་བརྒྱ་ཟེར་ལོ་རྒྱུས་ཐོག་ལ་ཡ་སེང་གེ་བརྒྱ་ཟེར་ཡོད་རེད་དེ། ཡིན་ནའི་གྲངས་ཀ་ཞིབ་ཕྲ་བརྒྱབ་པའི་སྐབས་ལ་ཡ་144ཡོད་རེད། 144། 144ནང་ལོགས་ལ་ཡ་ཨ་ནི་མིའི་གདོང་ཁེབས་པའི་སེང་གེ་གཅིག་ཡོད་རེད། ཨ་ནི་སེང་གེ་དེ་གྱད་ཚང་མ་ག་རེ་ཟེར་ན་སྣ་ཤོར་བསྡད་ཡོད་རེད། སྣ་ཤོར་བའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་སྲོང་བཙན་གྱིས་ཨ་ནི་བཟོ་མི་འདྲ་བ་ཨ་ནི་100ལྷག་ཙམ་ཅིག་ལ་ཡ་སྤྲུལ་བྱས་ཨ་ནི་སེང་གེ་དེ་བཞེངས་པའི་སྐབས་ལ་ཡ། ཨ་ནི་ནམ་ཞིག་བལ་བཟའ་ཁྲི་བཙུན་གྱིས་ཨ་ནི་གཡོག་མོ་མངགས་བྱས་ཞལ་ལག་ཕུལ་ག་བཏང་བ་ཡིན་ཟེར་བ། ཞལ་ལག་ཕུལ་ག་བཏང་པའི་སྐབས་ལ་ཡ་སྒོ་མ་དཀྲོགས་པ་ལ་ཡ་ཨ་ནི་འཛུལ་ཡོང་དུས་ཨ་ནི་སྲོང་བཙན་ད་ཞེ་ས་མ་ཞུས་ན་འདྲོག་མགོ་ལངས་པའི་བཟོ་བྱས་བྱས་ཨ་ནི་སེང་གེ་གི་སྣ་དེ་ལ་ཡ་ཨ་ནི་རྟེའུ་ཁ་ཤོར་བྱས་སྣ་དེ་ཆད་པ་ཡིན་ཟེར་བ་རེད། འོ་དེ་འདྲའི་ལོ་རྒྱུས་ཤིག་ཡོད་རེད། སྲོང་བཙན་རང་གི་ཕྱག་ནས་རེད་ལ། ཨ་ནི་སྐབས་དེ་དུས་ཀྱི་ལོ་རྒྱུས་ཐོག་ལས་ད་ག་ནང་བཞིན་གསལ་བསྡད་ཡོད་རེད། ད་ད་ལྟ་འདུག་སེ་གཅིག་ཞུས་པ་རེད་པ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་བྱས་བྱས་གཅིག་ཞུས། དེ་ནས་ད་ལྟ་འདི་ནས་ཡ་གཙུག་ལག་ཁང་གི་ནང་ལོགས་འདུག་སེ་ང་རང་ཚོ་ད་དེང་སང་ཡོད་པའི་རྒྱལ་སྒོ་འདུག་སེ་འཛུལ་བྱས་ཡོང་བ་ཡིན་ན། དེ་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན་བར་ཁྱམས་ཆེན་པོ་གཅིག་ལབ་དགོས་རེད། ད་བར་ཁྱམས་ཆེན་པོ་དེའི་གཙོ་བོ་ག་རེ་ཟེར་ན། བོད་ལ་ཡ་སྐད་གྲགས་ཡོད་པའི་གི་ཨ་ནི་སློབ་གནས། ལྷག་པར་དུ་དགོན་སྡེ་ཁག་གསུམ་ལ་ཆ་བཞག་ནའི་འདྲ། ཨ་ནི་སེ་ར། འབྲས་སྤུངས། དགའ་ལྡན། ལྷ་ས་ལ་ཡོད་པའི་དགེ་ལུགས་པའི་དགོན་ཆེན་གསུམ་ཡིན་ནའི་འདྲ། ཨ་ནི་ལྷ་ས་མ་ཡིན་པའི་དགོན་ཆེན་ཁག་ལ་ཡ་བོད་ཀྱི་གཞུང་བཀའ་པོད་ལྔ་ལ་ཡ་སྦྱངས་པ་མཐར་ཕྱིན་སོང་ན་ཨ་ནི་དགེ་བཤེས་ཀྱི་ཡིག་ཚད་བཏང་ཡ་ཅིག་ཡོད་རེད། ད་ལྟ་དེའི་ནང་ལོགས་ལ་ཡ་ཁྱམས་ར་དེའི་ནང་ལོགས་ག་རེ་ཡོད་རེད་ཟེར་ན། སེ་འབྲས་དགའ་གསུམ་ནས་ཨ་ནི་གྲྭ་པ་ཚང་མ་འདུས་བྱས་གྲྭ་ཇག་བརྒྱབ་པ་ནང་བཞིན་བྱས། གྲྭ་པའི་ནང་ལོགས་ནས་ཨ་ནི་སློབ་སྦྱོང་ཨང་ཀི་དང་པོ་རྩེ་གྲ་ཨ་ནི་ལྷ་རམས་པའི་འཛིན་གྲྭའི་ནང་ལོགས་ལ་ཡ་ཞུགས་ཡོད་པ། གཞུང་བཀའ་པོད་ལྔ་མཐར་ཕྱིན་བྱས། སྦྱངས་པ་མཐར་ཕྱིན་བྱས་ཨ་ནི་གཞུག་གུ་ག་རེ་ཟེར་ན། ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ཡ་ཨ་ནི་དེ་རྒྱུགས་འབུལ་གནང་ག་ཕེབས་ཡོད་པ་རེད། སྨོན་ལམ་ཆེན་མོའི་རྒྱུགས་འབུལ་དེ་ག་དུས་འགོ་བཙུགས་ཡོད་རེད་ཟེར་ན། ད་སྤྱིར་བཏང་ག་རེ་ཟེར་ན། སྨོན་ལམ་ཆེན་མོ་འགོ་བཙུགས་དུས་བོད་ཟླའི་གི་ཨ་ནི་ཟླ་བ་དང་པོའི་གི་ཚེས་3ནས་འགོ་བཙུགས་ཡོད་རེད། 3ནས་འགོ་བཙུགས་བྱས་15བར་དུ་བསྐྱངས། གཞུག་གུ་ག་རེ་ཟེར་ན་16གི་སྐབས་ལ་ཡ། ད་ལྟ་འདིའི་ནང་ལོགས་ལ་ཡོད་པའི་བྱམས་པ་མཆེད་བཞི་ཟེར་ལྷ་ཁང་དེའི་ནང་ལོགས་ལ་ཡོད་པའི་བྱམས་པ་དེ་ཨ་ནི་གདན་འདྲེན་ཞུས་བྱས་ཨ་ནི་གཙུག་ལག་ཁང་ལ་ཡ་སྐོར་བ་གཅིག་བརྒྱབ། བརྒྱབ་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མ་འོངས་པའི་ཨ་ནི་བསྟན་པ་ཤར་ཡ་ག་རེ་ཟེར་ན། བསྟན་པ་ཤར་བའི་སྐབས་ལ་ཡ་ཨ་ནི་རང་ཉིད་ཨ་ནི་སངས་རྒྱས་དེའི་སྐུ་མདུན་དུ་ཨ་ནི་སྐྱེས་ཤིང་ཨ་ནི་དམ་པའི་ཆོས་ཉི་མ་ཤར་བ་ནང་བཞིན་ཨ་ནི་ཡོང་ཡ་དེ་འདྲའི་གི་ཨ་ནི་སྨོན་ལམ་མཚོན་བྱེད་རེད། ད་དེ་འདྲས་བྱས་བྱས་དེའི་སྐབས་ལ་ཡ་ག་རེ་ཟེར་ན། གྲྭ་པ་ཚང་མ་འདུས་ནས་ཨ་ནི་ལྷ་རམས་པའི་རྒྱུགས་འབུལ་བྱེད་དགོས་པ་རེད། རྒྱུགས་འབུལ་བྱེད་ས་དེ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ཕ་གིའི་ག་རེ་ཟེར་ན་གཤམ་མ་གི་ཡོད་རེད། རྡོའི་བཞུགས་ཁྲི་ཆེན་པོ་གཅིག་ཡོད་རེད། བཞུགས་ཁྲིའི་གཡས་གཡོན་ལ་ཡ་ག་རེ་ཞུ་དགོས་རེད་ཟེར་ན། དགའ་ལྡན་ཤར་རྩེ་ཆོས་རྗེ། ཤར་རྩེ་དང་། བྱང་རྩེ་ཁོ་ཚོ་ག་རེ་ཟེར་ན་ཆོས་རྗེ་ཞུ་དགོས་རེད། དེ་ནས་མདུན་དེ་ག་རེ་ཞུ་དགོས་རེད་ཟེར་ན་དགའ་ལྡན་ཁྲི་པ་བྱས། ཨ་ནི་བཞུགས་ཁྲིའི་ཐོག་ལ་ཡ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཞུ་དགོས་རེད། དེ་འདྲས་བྱས་བྱས་ཨ་ནི་རྒྱུགས་འབུལ་གནང་བྱས། ད་རྒྱུགས་འབུལ་གནང་ཡས་ཀྱི་ལུགས་སྲོལ་དེ་ག་དུས་དར་བ་རེད་ཟེར་ན། 1409ལ་ཡ་རྒྱལ་བ་ཙོང་ཁ་པས་ཨ་ནི་སྲོལ་འབྱེད་པ་རེད། རྒྱལ་བ་ཙོང་ཁ་པས་སྲོལ་འབྱེད་བྱས་ཨ་ནི་ཁྱམས་ར་ཆེན་པོ་དེ་ག་ལེ་ག་ལེ་ཨ་ནི་དར་རྒྱས་བྱུང་བ་རེད། ད་ཁྱམས་ར་ཆེན་པོའི་དེའི་ནང་ལོགས་ལ་ཡ་ཨ་ནི་ལྡེབས་རིས་མང་པོ་མཇལ་རྒྱུ་ཡོད་རེད། ལྡེབས་རིས་དེ་ག་རེ་ཟེར་ན་གཙོ་བོ་ཨ་ནི་ཁག་གསུམ་ལ་བགོས་ཆོག་གི་ཡོད་རེད། ཕྱོགས་གཅིག་ག་རེ་ཡོད་རེད་ཟེར་ན་ཨ་ནི་སངས་རྒྱས་ཀྱི་འཁྲུངས་རབས་མཚོན་བྱེད་ཀྱི་ཨ་ནི་ལྡེབས་རིས་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་སངས་མ་རྒྱས་གོང་གི་འཁྲུངས་རབས་མཚོན་བྱེད་བྱས། ཕྱོགས་གཅིག་ག་རེ་ཟེར་ན་རྒྱལ་བ་ཙོང་ཁ་པའི་གི་ཨ་ནི་རྣམ་ཐར་མཚོན་གྱི་ཡོད་རེད། དེ་ནས་ག་རེ་ཟེར་ན་བྱང་ངོས་ཕྱོགས་ལ་ཡོད་པ་དང་ད་ལྟ་དེ་ང་རང་ཚོ་ཤར་ལ་ཡ་ཞལ་ལོག་ནུབ་ཀྱི་གྱང་ངོས་ཕྱོགས་དེ་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཨ་ནི་རྒྱལ་དབང་ལྔ་པ་དང་ཨ་ནི་གུ་ཤྲི་ཧན་བསྟན་འཛིན་ཆོས་རྒྱལ་གཉིས་བཀའ་མོལ་གནང་བའི་གི་ཨ་ནི་ལྡེབས་རིས་ཅིག་བཀོད་ཡོད་རེད། དེ་ག་རེ་ཟེར་ན་སྐབས་དེ་དུས་གུ་ཤྲི་ཧན་གྱི་རྒྱབ་སྐྱོར་འོག་ལ་ཡ་གཙང་པ་སྡེ་སྲིད་ཆམ་ལ་ཕབ། ཆམ་ལ་ཕབ་བྱས་ཨ་ནི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་སྲིད་གཞུང་བཙུགས་པ་རེད། རྒྱལ་དབང་ལྔ་པའི་སྐུ་དུས་ལ་ཡ། དེ་སྲིད་གཞུང་དེ་བཙུགས་ཡས་ག་པར་རེད་ཟེར་ན་འབྲས་སྤུངས་དགའ་ལྡན་ཕོ་བྲང་ལ་ཡ་རེད། ད་ལྟ་དགའ་ལྡན་ཕོ་བྲང་ཞུ་ཡས་དེ། འབྲས་སྤུངས་དགའ་ལྡན་ཕོ་བྲང་ལ་ཡ་བཙུགས་བྱས་གཞུག་གུ་གཞུག་གུ་ག་རེ་བྱས་པ་རེད་ཟེར་ན་དགའ་ལྡན་ཕོ་བྲང་གི་གནས་ས་དེ་ཨ་ནི་རྩེ་པོ་ཏ་ལ་ཡ་གདན་འདྲེན་ཞུས་པ་རེད། རྩེ་པོ་ཏ་ལ་ཡ་ག་རེ་ཟེར་ན་ཆགས་པ་རེད། རྩེ་པོ་ཏ་ལ་ཡ་ད་ལྟ་ག་རེ་ཟེར་ན་ཕོ་བྲང་དཀར་པོ་གཅིག་དང་ཕོ་བྲང་དམར་པོ་བྱས་བྱས་གྲུབ་ཆ་གཉིས་ལས་གྲུབ་ཡོད་རེད། ཕོ་བྲང་དཀར་པོ་དེ་ག་རེ་ཟེར་ན་རྒྱལ་དབང་ལྔ་པ་ཞིང་ལ་ཕེབས་མ་ཕེབས་མཚམས་ནས་བྱས་བྱས་འགོ་བཙུགས་ནས་རྒྱ་སྐྱེད་གནང་བཞག་ཅིག་རེད། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཡ། ད་རྒྱ་སྐྱེད་གནང་བྱས་དེང་སང་གི་གནས་སྟངས་བྱས་ཡིན་ན་ཕོ་བྲང་དམར་པོ་དེ་ཆོས་ཕྱོགས་ཀྱི་བྱེད་སྒོ་གནང་ཡས་དང་དེའི་ནང་ལོགས་ལ་ཡ་རྒྱལ་བའི་སྐུ་གདུང་ལ་སོགས་པའི་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་བྱས། བདུན་པ་བྱས། བརྒྱད་པ་བྱས། དགུ་པ་བྱས། 10པ་བྱས། 11བྱས། 12བྱས། 13གྱི་ཨ་ནི་སྐུ་གདུང་ཡོད་པ་གང་ཞིག་དེའི་ནང་ལོགས་ལ་ཡ་ཨ་ནི་དགེ་ལུགས་པའི་གི་ལྷ་སྐུ། ཨ་ནི་རྙིང་མའི་ལྷ་སྐུ། འོ་དེ་འདྲས་བྱས་བྱས་མདོར་ན་སྤྱིར་བཏང་བྱས་པ་ཡིན་ན་བོད་ལ་ཡོད་པའི་བོད་དར་སངས་རྒྱས་ཆོས་ལུགས་ཀྱི་གྲུབ་མཐའ་ཆེ་ཁག་བཞིའི་གི་ཨ་ནི་མཁས་དབང་ཆེན་པོ་ཚོའི་སྐུ་འདྲ་ལ་སོགས་པ། བཀའ་འགྱུར་བསྟན་འགྱུར་ལ་སོགས་པ་མང་པོ་ཡོད་རེད། བཀའ་འགྱུར་བསྟན་འགྱུར་ཡི་ཨ་ནི་དམིགས་བསལ་གྱི་ཨ་ནི་ཁྱད་ཆོས་ལྡན་པ། བཀའ་འགྱུར་གསེར་བྲིས། ཨ་ནི་ཤོག་གུ་མཐིང་ཤོག་སྒང་ལ་ཡ་བྲིས་བཞག་པ། རིན་ཆེན་སྣ་བདུན་གྱིས་བྲིས་བཞག་པ། འདི་འདྲས་བྱས་བྱས་མང་པོ་ཡོད་རེད། འདི་གྱད་ག་རེ་ཟེར་ན་ཨ་ནི་ཆོས་ཕྱོགས་བྱས། ཨ་ནི་ཕོ་བྲང་དཀར་པོ་དེ་ག་རེ་ཟེར་ན་གཙོ་བོ་སྲིད་ཀྱི་ཕྱག་ལས་གནང་ས་ཡིན་ཟེར་བ་རེད། སྲིད་ཀྱི་ཕྱག་ལས་གནང་ས་དང་ཨ་ནི་རྒྱལ་དབང་རིན་པོ་ཆེ་གི་གཟིམ་ཆུང་རེད། ད་གཙོ་བོ་དེང་སང་ག་རེ་ཟེར་ན་རྒྱ་སྐྱེད་གནང་བཞག་པའི་མཐའ་དེ་རྒྱལ་དབང་སྐུ་ཕྲེང་14དང་ཨ་ནི་རྒྱལ་དབང་སྐུ་ཕྲེང་13སྐབས་ལ་ཡ་རྒྱ་སྐྱེད་གནང་ནས་རྒྱལ་དབང་སྐུ་ཕྲེང་14དང་13གཉིས་ཀྱི་ཨ་ནི་ཕོ་བྲང་དེ་ཕོ་བྲང་དཀར་པོའི་མཐའ་དེ་ཡོད་རེད། འོ་དེ་འདྲས་བྱས་བྱས་མདོར་ན་ག་རེ་ཟེར་ན་སྐབས་དེ་དུས་ཆོས་སྲིད་ཟུང་འབྲེལ་གྱི་བདག་པོ་ལ་ཡ་ཨ་ནི་རྒྱལ་དབང་ལྔ་པ་མངའ་གསོལ་བྱས། ཨ་ནི་གཞི་ནས་ག་རེ་ཟེར་ན་ཨ་ནི་གཅིག་གི་བོད་དེ་ཡང་ཡའི་གནས་སྐབས་ག་རེ་ཟེར་ན་གཅིག་གྱུར་ཚོད་ཆགས་རེད། དེ་ཆགས་ཡས་དེ་ད་ལྟ་གཙུག་ལག་ཁང་གི་ལྡེབས་རིས་དེ་ནས་བསྟན་དགོས་པ་རེད། ད་དེ་ནས་གཙུག་ལག་ཁང་འདུག་སེ་མཇལ་ནས་ཡར་ཕྱིན་པའི་སྐབས་ལ་ཡ་གཡོན་ངོས་ཕྱོགས་དེ་ཀ་བ་ཅིག་ཡོད་རེད། ཀ་བ་དེ་ཡ་མཚན་ཆེན་པོ་ཡོད་རེད། ཀ་བ་ཆེན་པོ་ཡིན་པ་ཅིག་ལ་ཡ་ཨ་ནི་ངོས་གཉིས་ནས་བལྟས་པའི་སྐབས་ལ་ཡ་རྡོབ་ཚོགས་གཉིས་ཨ་ནི་ཚང་བསྡད་ཡོད་རེད། རྡོབ་ཚོགས་གཉིས་ཚང་བསྡད་པའི་སྐབས་ལ་ཡ་ལོ་རྒྱུས་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཙང་སྨྱོན་དང་དབུས་སྨྱོན་གཉིས་ག་རེ་ཟེར་ན་སྤྲུལ་བསྒྱུར་བྱས་བྱས། ཨ་ནི་ཁོ་གཉིས་ག་རེ་ཟེར་ན་ཨ་ནི་སྤྲུལ་པ་བསྟན་རེས་བཏང་བྱས། གྲུབ་རྟགས་བསྟན་པའི་སྐབས་ལ་ཡ་ཨ་ནི་དབུས་སྨྱོན་གྱི་རྡོབ་ཚོགས་གཅིག་ཀ་བ་ལ་ཡ་འཕེན། ཨ་ནི་གཙང་སྨྱོན་གྱི་རྡོབ་ཚོགས་གཅིག་ཀ་བ་ལ་འཕེན་བྱས། ད་ལྟ་ག་རེ་ཟེར་ན་ཀ་བ་དེའི་སྦུབས་ལ་ཡ་ཨ་ནི་ རྡོ་ང་རང་ཚོས་མངོན་སུམ་དུ་མཐོང་ཡ་ཡོད་རེད། འོ་དེ་འདྲས་བྱས་བྱས་ཨ་ནི་དེ་ནས་ཡ་ང་རང་ཚོ་ད་གཙང་ཁང་གི་དབུས་ལ་ཡ་མཇལ་ཕྱིན་པ་ཡིན་ན། ཨ་ནི་གཞོགས་ངོས་ཕྱོགས་ནས་འདུག་སེ་གཡོན་ངོས་ཕྱོགས་ནས་ཡར་ཐད་པའི་སྐབས་ལ་ཡ། སྔོན་ལ་ཡ་ག་རེ་ཟེར་ན་ང་ཚོ་རྡོ་ཁང་དེ་མཇལ་གི་རེད། ད་རྡོ་ཁང་དེ་མཇལ་ཡས་ལ་ཡ་ད་ལྟ་གཙུག་ལག་ཁང་གཙུག་ལག་ཁང་ཞུ་དུས་སྤྱིར་གྱི་དགོན་པ་དང་མ་འདྲ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དགོན་པ་ལ་ཡ་ཆོས་གྲྭ་མང་པོ་ཞེ་དྲག་ཡོད་རེད། དཔེར་ན་འབྲས་སྤུངས་ཆ་བཞག་ན་ཆོས་གྲྭ་ཁག་བཞི་ཡོད་རེད། གླིང་ཁག་བཞི་ཡོད་རེད། གླིང་གླིང་ཟེར་དེ་ང་རང་ཚོ་བྱས་ན་ཨ་ནི་ཚན་ཁག་མི་འདྲ་བ་ནང་བཞིན་རེད། བློ་གསར་གླིང་། ཨ་ནི་སྒོ་མང་གྲྭ་ཚང་། སྔགས་པ་གྲྭ་ཚང་། བདེ་ཡངས་གྲྭ་ཚང་། སེ་ར་ལ་ཆ་བཞག་ནས་ད་ག་ནང་བཞིན་གྱི་སྔགས་པ་གྲྭ་ཚང་། ཨ་ནི་བྱེས་གྲྭ་ཚང་། རྒྱུད་སྨད་གྲྭ་ཚང་། རྒྱུད་སྨད་ཟེར་ག་རེ་ཟེར་ན་ཨ་ནི་ད་ལྟ་དེ་ག་རེ་ཟེར་ན། སྔགས་པ་གྲྭ་ཚང་། གྲྭ་ཚང་དེ་འདྲས་བྱས་བྱས་ཡོད་རེད། ད་མདོར་ན་གྲྭ་ཚང་དེ་གྱད་ག་རེ་ཟེར་ན་སློབ་གླིང་མི་འདྲ་བ་ནང་བཞིན་རེད། ད་ད་ལྟ་དེའི་གཙུག་ལག་ཁང་ལ་ཡོད་པའི་གི་རྡོ་ཁང་དེའི་ནང་ལོགས་ལ་ཡ་གཙོ་བོ་ཆོས་འཆད་ཉན་གྱི་གནང་སའི་ཚོད་མ་རེད། དེ་ག་རེ་ཟེར་ན་ཉ་སྟོང་བརྒྱད་ཡིན་ནའི་འདྲ། ཚེས་བཟང་དུས་བཟང་གཞན་ལ་ཡ་ག་རེ་གནང་གི་ཡོད་རེད་ཟེར་ན་གཙུག་ལག་ཁང་ལ་ཡོད་པའི་དགེ་འདུན་དེ་གྱད་བཞུགས་བྱས་ཕ་གིའི་ཚོགས་ནས་ག་རེ་གནང་གི་ཡོད་རེད་ཟེར་ན་ཨ་ནི་ཆོས་ཀྱི་ཆོ་ག་གནང་གི་ཡོད་རེད། འོ་དེ་ག་རེ་ཟེར་ན་གཙུག་ལག་ཁང་རྡོ་ཁང་དེའི་ནང་གནང་གི་ཡོད་རེད། ད་དེ་ནས་ཡར་འདུག་སེ་ཕྱིན་པ་ཡིན་ན་དེའི་དང་པོ་དེ་ག་རེ་ཟེར་ན་ཨ་ནི་རྒྱལ་བ་ཙོང་ཁ་པའི་གི་དབུས་བྱས་བྱས་འཁོར་དག་པ་རྣམ་བརྒྱད་བཞུགས་པའི་ལྷ་ཁང་རེད། ད་རྒྱལ་བ་ཙོང་ཁ་པ་ཞུ་ཡས་དེ་ད་ལྟ་དགེ་ལུགས་པའི་གི་ཆོས་ཀྱི་སྲོལ་འབྱེད་རེད་ལ། ལྷག་པར་དུ་ག་རེ་ཟེར་ན་བོད་ཀྱི་བསྟན་པ་ལ་ཡ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་ཡིན་ཟེར་བ་རེད། དེ་ལྟར་ག་རེ་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་འདུལ་བའི་བསྟན་པ་སྟོད་ནས་གསོས་པའི་སྐབས་ལ་ཡ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཀྱི་གཞུག་གུ་བྱང་ཆུབ་ལམ་གྱི་སྒྲོན་མ་མཛད། ལམ་གྱི་སྒྲོན་མ་མཛད་བྱས་དེ་རྩ་བར་བྱས་ནས་ཨ་ནི་བྱང་ཆུབ་ལམ་རིམ་ཆེན་པོ་མཛད་ནས་དགེ་ལུགས་པའི་བསྟན་པ་དེ་དར་གནང་བ་རེད། བྱས་ཙང་དགེ་ལུགས་པའི་བསྟན་པ་དེ་ལ་ཡ་ཨ་ནི་དགེ་ལུགས་པ་ཟེར་གྱི་རེད་ལ་བཀའ་གདམས་གསར་མ་ཡང་ཟེར་གྱི་རེད། འོ་དེ་ནས་ཕར་ཕྱིན་པའི་སྐབས་ལ་ཡ་ང་ཚོས་ད་གིན་ཞུས་པ་ནང་བཞིན་སྟག་པ་མཆོད་རྟེན་དེ་མཇལ། སྟག་པ་མཆོད་རྟེན་ནས་ཕར་ཕྱིན་བྱས་ད་སྨན་བླ་བདེ་གཤེགས་བརྒྱད་ཀྱི་ལྷ་ཁང་རེད། སྨན་བླ་བདེ་གཤེགས་བརྒྱད་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་མཚན་ལེགས་དང་རིན་ཆེན་གསེར་བཟང་ཀུན་མཁྱེན། ཨ་ནི་སྨན་གྱི་རྒྱལ་པོ་ཤཱཀྱ་ཐུབ་པ། འོ་དེ་འདྲའི་ཆོས་གྲགས་ལ་སོགས་པ་ག་རེ་ཟེར་ན་ཨ་ནི་སྨན་བླ་བདེ་གཤེགས་བརྒྱད་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་ང་རང་ཚོ་ཡུལ་སྐོར་མཁན་གྱི་ཡིན་ནའི་འདྲ། ཨ་ནི་ཆོས་དད་མཁན་གྱི་ཚང་མས་དེའི་མདུན་ལ་ཡ་ཕྱིན་བྱས་གསོལ་བ་སྨོན་ལམ་བཏབ་བྱས་རང་ཉིད་ཀྱི་ག་རེ་ཟེར་ན་འཕྲལ་སེལ་གྱི་ཨ་ནི་ནད་ཙམ་ཡིན་པ་མ་ཟད་ད་དུང་ག་རེ་ཟེར་ན་ལུས་ངག་ཡིད་གསུམ་གྱི་ནད། མདོར་ན་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་ལ་སོགས་པ་འདི་ག་རེ་ཟེར་ན་དག་ཡས་ཆེད་དུ་སྨོན་ལམ་བརྒྱབ། འདི་འདྲས་བྱས་བྱས་ཡིད་ཆེས་ཀྱི་ཡོད་རེད། ད་དེ་ནས་ཡར་བྱས་བྱས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལྡེབས་རིས་གྲ་རྒྱས་པ་ཞེ་དྲག་ཡོད་རེད། ལྡེབས་རིས་ནང་ལོགས་ལ་ཡ་སྟོན་པའི་མཛད་ཆེན་12་གསལ་བའི་ལྡེབས་རིས་ཡོད་རེད། རྒྱལ་བ་བྱམས་པའི་ལྡེབས་རིས་ཡོད་རེད། རྒྱལ་བ་བྱམས་པའི་ལྡེབས་རིས་དེ་ཐུན་མོང་མ་ཡིན་པ་ཞེ་དྲག་ཡོད་རེད། ད་དེ་ནས་ཡར་འདུག་སེ་བྱས་ནས་ཨ་ནི་དེའི་ནང་ལོགས་ལ་ཡ་ད་ལྟ་གལ་ཆེ་ཤོས་གཅིག་ག་རེ་ཟེར་ན་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་ཟེར་དེ་རེད། གཙུག་ལག་ཁང་གི་ད་ལྟ་དེ་ཨ་ནི་ཤཱཀྱ་ཐུབ་པའི་ལྷ་ཁང་དེ་གཙོ་བོ་ཡིན་པའི་ཁ་ལ་ཡ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། ད་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་བཞེངས་མཁན་དེ་ནི་བལ་པོའི་བཟོ་བོ་རེད། བལ་པོའི་བཟོ་བོ་ག་རེ་ཟེར་ན་ཁྲོ་བོ་ཟེར་དེ་བཞེངས་གནང་བ་རེད། ད་བཞེངས་གནང་བ་རེད་ཟེར་ནས་དེ་ག་རེ་ཟེར་ན་རྩོད་པ་ཅན་རེད། སྐབས་དེ་དུས་ག་རེ་རྒྱལ་དབང་ལྔ་པའི་གི་ད་ལྟ་དཀར་ཆག་ཀུན་གསལ་མེ་ལོང་ནང་ལོགས་ལ་ཡ་མཇལ་བ་ཡིན་ན། འདི་ག་རེ་ཟེར་ན་ཨ་ནི་བཟོ་བོས་བཞེངས་བཞག་པ་ཅིག་རེད་མི་འདུག་ག་འདྲས་སེ་རེད་ཟེར་ན། སྲོང་བཙན་སྒམ་པོའི་སྐབས་དེ་དུས་གསོལ་བ་སྨོན་ལམ་བཏབ་བྱས་ངས་ག་རེ་ཟེར་ན་ཨ་ནི་རྗེ་སངས་རྒྱས་ཀྱི་ཨ་ནི་རྟེན་བཞུགས་སའི་ལྷ་ཁང་དེ་འདྲས་ཤིག་བརྒྱབ་པ་ཡིན་ན་བར་ཆད་མང་པོ་ཡོད་རེད། བར་ཆད་དེ་གས་ཨ་ནི་མཐའ་དག་ཟློག་ཡག་གི་ཆེད་དུ་ཨ་ནི་ངས་ཡི་དམ་གྱི་ཨ་ནི་ལྷ་ཅིག་བཞེངས་དགོས་པ་རེད། ཡི་དམ་གྱི་ལྷ་བཞེངས་ཡག་དེ་ཨ་ནི་དམིགས་པ་ལ་ཡ་ག་རེ་བྱས་པ་རེད་ཟེར་ན་རང་ཉིད་ཀྱི་ཨ་ནི་གནས་རྩ་ཆེན་པོ་ནས་ཨ་ནི་ས་རྫས་དང་ཤིང་རྫས་ལ་སོགས་པ་ཨ་ནི་འདྲ་མི་འདྲ་མང་པོ་ཞིག་གདན་འདྲེན་ཞུས་པ་རེད། རྒྱ་མཚོའི་མཐའི་ཨ་ནི་སྦྱང་མ་ལ་སོགས་པ། ཆུ་བོ་ནཻ་རཉྫ་ནའི་བྱེ་མ་ལ་སོགས་པ། ཨ་ནི་ཙན་དན་གུར་ཤི་ཁ། འོ་དེ་འདྲས་བྱས་བྱས་མང་པོ་ཅིག་གདན་དྲངས་བྱས་ཨ་ནི་འདམ་བག་བརྫིས་པ་རེད། དེང་སང་སྐད་བྱས་ན་འདམ་བག་ཨ་ནི་ཡི་གེ་ནས་བྱས་ན་འཇིམ་པ་འཇིམ་པ་ཟེར་གྱི་རེད་པ། འཇིམ་པ་བརྫིས་པ་རེད། འཇིམ་པ་བརྫིས་པའི་སྐབས་ལ་ཡ་འཇིམ་པ་བརྫི་ཡས་ལ་ཡ་ཆུ་བརྒྱབ་ཡོད་མ་རེད། ག་རེ་བརྒྱབ་རེད་ཟེར་ན། ར་དཀར་པོའི་འོ་མ་དང་བ་དམར་པོའི་འོ་མ་གཉིས་མཉམ་དུ་བསྲེས་བྱས། ཨ་ནི་དེའི་ནང་ལོགས་ལ་ཡ་བརྫིས་པ་རེད། བརྫིས་བྱས་ག་རེ་བྱས་པ་རེད་ཟེར་ན་འདམ་བག་བརྫིས་བཞག་པ་དེ་སྲོང་བཙན་སྒམ་པོ་རང་ཉིད་ཀྱི་དབུ་སྔས་ལ་ཡ་བསྐྱོན་བྱས་གཟིམ་བཞུགས་པ་རེད། གཟིམ་བཞུགས་པའི་སྐབས་ལ་ཡ་མནལ་ལམ་ལ་ཡ་ག་རེ་འཁོར་བ་རེད་ཟེར་ན། ཨ་ནི་ཡི་དམ་གྱི་ཨ་ནི་ལྷ་ཞི་བ་དང་ཁྲོ་བོ་ལ་སོགས་པའི་ལྷ་ཚོགས་མང་པོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་མང་པོ་ཅིག་ཨ་ནི་འཇིམ་པ་དེ་ལ་ཡ་ཐིམ་པའི་རྨི་ལམ་རྨིས་པ་རེད། ཐིམ་པའི་རྨི་ལམ་རྨིས་པ་རེད། དེ་འདྲས་ཨ་ནི་ཐིམ་པའི་རྨི་ལམ་ཅིག་རྨིས་བྱས་སང་ཞོགས་ཨ་ནི་མནལ་ལས་སད་པའི་སྐབས་ལ་ཡ། ཨ་ནི་མི་རང་གི་སྐུ་མདུན་ལ་ཡ་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་བཞེངས་གྲུབ་ཡོད་རེད། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ག་རེ་ཟེར་ན་ཕྱག་སྟོང་སྤྱན་སྟོང་ཞལ་11། ཨ་ནི་ཞི་བའི་ཞལ་ཡོད་པ་ཁྲོ་བོའི་ཞལ་ཡོད་པ། འོ་དེ་འདྲས་བྱས་བྱས་ཨ་ནི་11་ཞལ་ཅིག་བཞེངས་གྲུབ་ཡོད་རེད། བཞེངས་གྲུབ་ཡོད་དུས་སྲོང་བཙན་ག་རེ་ཟེར་ན། ཨོ་ང་ག་རེ་ཟེར་ན་རྟེན་གཙོ་ལ་ཡ་ཕུལ་ཡས་ཀྱི་ སངས་རྒྱས་རབས་བདུན་གྱི་ཨ་ནི་རིང་བསྲེལ་ཕུལ་རྒྱུ་མ་བྱུང་། འོ་དེ་འདྲས་ཞུས་པའི་སྐབས་ལ་ཡ། བཟོ་བོས་ག་རེ་ལབ་རེད་ཟེར་ན། དེ་བཟོ་བོ་བདག་གིས་ཨ་ནི་བཞེངས་པ་མ་ཡིན། དེ་ནི་ཨ་ནི་རང་བྱོན་ལགས་སོ། སྲོང་བཙན་སྒམ་པོ་ཞུས་པ་ཡིན་ཟེར་བ། ཞུས་པའི་སྐབས་ལ་ཡ། ཨ་ནི་སྐུ་དེའི་རང་བཞིན་གྱི་ཨ་ནི་ཤམ་ཐབས་ཡར་བཟེད་བྱས་པུས་མོའི་བར་དུ་མཛད་ནས་ཨ་ནི་ག་རེ་བྱས་པ་རེད་ཟེར་ན། གཟུངས་གཞུག་དེ་གྱད་ཡར་ཕུལ་རྒྱུ་བྱུང་བ་རེད། གཟུངས་གཞུག་ཡར་ཕུལ་རྒྱུ་བྱུང་བྱས་ཨ་ནི་གཞུག་གུ་ག་རེ་བྱས་པ་རེད་ཟེར་ན། ད་དུང་དེའི་ནང་ལོགས་ལ་ཡ་སྤྲུལ་པ་གཉིས་ཅིག་ཐིམ་པ་རེད། སྤྲུལ་པ་གཉིས་ཅིག་ཐིམ་བྱས་ག་རེ་ཐིམ་པ་རེད་ཟེར་ན། ཨ་ནི་རྟ་མགྲིན་གཅིག་ཐིམ་པ་རེད། རྟ་མགྲིན་གཅིག་ཐིམ། ཁྲོ་བོ་བདུད་རྩི་འཁྱིལ་བ་དེ་གཉིས་གཉིས་ཐིམ་པ་རེད། ཁྲོ་བོའི་ལྷ་གཉིས། ཨ་ནི་བདུད་རྩི་འཁྱིལ་བ་ཐིམ་པའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་བདུད་རྩི་འཁྱིལ་བ་དེས་ནུས་པ་ག་རེ་གནང་གི་ཡོད་རེད་ཟེར་ན། མ་མོའི་གི་ཉལ་ས་འཕྲོག་བྱས། མདོར་ན་ག་རེ་རེད་ཟེར་ན། ལྷ་སྲིན་གདུག་པ་ཐམས་ཅད་ཨ་ནི་དམ་ལ་བཏགས་པ་ནང་བཞིན་བྱས་བྱས་ལངས་རྒྱུ་མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་རྟ་མགྲིན་ག་རེ་རེད་ཟེར་ན། དེའི་ནང་ལོགས་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ལྷ་འདྲེ་གདུག་པ་ཆོས་ལ་ཡ་ཆོས་བྱེད་པ་ལ་ཡ་བར་དུ་གཅོད་མཁན་ཐམས་ཅད་རྒྱ་མཚོའི་ཕ་མཐར་བསྐྲད་ཐུབ་པ། ཨ་ནི་ཞལ་ནས་ག་རེ་རེད་ཟེར་ན། ཨ་ནི་མེ་ཐོག་བབས་པ་ལྟར་ག་རེ་རེད་ཟེར་ན། ཐོག་བརྒྱབ་དུས་གློག་འཁྱུག་པ་ནང་བཞིན་བྱས། ཨ་ནི་སོང་བ་ནང་བཞིན་བྱས་བྱས་ལྷ་འདྲེ་ཚང་མ་རྒྱ་མཚོའི་ཕ་མཐར་བསྐྲད་པ་དེ་འདྲའི་གི་ནུས་པ་བྱས་བྱས། དེ་འདྲའི་གི་རང་བྱོན་གཉིས་ཅིག་ཨ་ནི་སྐུ་དེའི་ནང་ལོགས་ལ་ཐིམ་པ་ཡིན་ཟེར་གྱི་ཡོད་རེད། ཐིམ། གཉིས་བྱུང་སོང་ཨ། གཉིས་ཀྱི་ཁ་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་འདི་བྱས་པ་རེད། ཆོས་རྒྱལ་ཡབ་ཡུམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཨ་ནི་བལ་བཟའ་ཁྲི་བཙུན། ཨ་ནི་རྒྱ་བཟའ་ཀོང་ཇོ་ཁོ་ན་གསུམ་ཐིམ་པ་ཡིན་ཟེར་བ་རེད། དེ་འདྲས་བྱས་བྱས་རང་བྱོན་ལྔ་ལྡན་མཚན་གསོལ་བ་རེད། ད་ཡིན་ནའི་ད་ལྟ་ཕ་གིའི་ཆོས་རྒྱལ་ཡབ་ཡུམ་གསུམ་གྱི་སྐུ་ཐིམ་ཡས་དེ་ལ་ཡ་རྩོད་པ་ཅིག་ཡོད་རེད་ལ། ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། གང་ཡིན་ཟེར་ན་འཕྱོངས་རྒྱས་ལ་ཡ་བཙན་པོའི་བང་སོ་ཡོད་རེད་པ། བཙན་པོའི་བང་སོ་ཡོད་པ་ཡིན་ན་དེ་ཐིམ་ཡས་དེ་ག་རེ་རེད། ཡིན་ནའི་ང་ཚོས་བསམ་བཏང་པའི་སྐབས་ལ་ཡ་ཐིམ་པའི་སྐབས་ལ་ཡ་ཕལ་ཆེར་ཤ་རུས་གདོས་བཅས་ཀྱི་སྐུ་དེ་ཐིམ་གྱི་ཡོད་ཀྱི་མ་རེད། ཡང་ན་ག་རེ་ཟེར་ན་རྣམ་ཤེས་འདྲ་པོ་ཅིག་ཐིམ་གྱི་ཡོད་ཀྱི་རེད། འོ་དེ་འདྲས་བྱས་བྱས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་བྱས་བྱས་དེར་བཞུགས་པ་བྱས། མདོར་ན་ག་རེ་ཟེར་ན་སྐུ་དེ་རྩ་ཆེན་པོ་ཞེ་དྲག་ཡིན་ཟེར་གྱི་ཡོད་རེད། ད་ལྟ་གཙུག་ལག་ཁང་གི་རྟེན་གཙོ་བོ་གཅིག་རེད། དེ་འདྲས་བྱས། དེ་ནས་ཡར་འདུག་སེ་ཨ་ནི་མཇལ་བའི་སྐབས་ལ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོས་ཁྲུས་རྫས་བྱམས་པ་ཟེར་བྱེད་ཀྱི་ཡོད་རེད། ཁྲུས་རྫས་བྱམས་པ་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་གཙོ་བོ་དེ་རེད། ཆོས་རྒྱལ་ཡབ་ཡུམ་གྱི་སྐུ་དུས་ལ་ཡ། ཨ་ནི་འདི་ཡིན་ཟེར་གྱི་ཡོད་རེད་པ། ཟངས་དཀར་ལོ་ཙཱ་བ་ཟེར་ཅིག་ཟངས་དཀར་ལོ་ཙཱ་བ་ཟེར་དེ་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་སྐད། གངས་ཅན་ཁ་བ་ལྗོངས་ཀྱི་སྐད་ལ་ཡ་ཨ་ནི་སྒྱུར་མཁན་གྱི་ལོ་ཙཱ་བ་སྐད་གྲགས་ཆེན་པོ་ཅིག་རེད། ཨ་ནི་ཁོང་གིས་ག་རེ་ཟེར་ན། ཨ་ནི་ཆོས་རྒྱལ་ཡབ་ཡུམ་གྱི་ཞལ་ཁྲུས་པའི་གི་ཨ་ནི་ཆབ་ལ་ཡ་ཨ་ནི་འདམ་བག་བརྫིས་བྱས། ད་ལྟའི་ཐུགས་རྗེ་ཆེན་པོའི་ཐུགས་རྗེ་ཆེན་པོ་ཟེར་གི་ཨ་ནི་རྒྱལ་བ་བྱམས་པ་མ་འོངས་པའི་གི་ཨ་ནི་རྒྱལ་བའི་གི་ཨ་ནི་སྐུ་བརྙན་དེ་བཞེངས་པ་ཡིན་ཟེར་བ་རེད། བཞེངས་བྱས་སྔས་མ་ད་ལྟ་གཙུག་ལག་ཁང་དཀར་ཆག་ཀུན་གསལ་མེ་ལོང་ནང་ལོགས་ལ་ཡ་བཤད་པ་ཡིན་ན། ཕྱི་ལོགས་དེ་ཨ་ནི་ཁྲོ་རྡོ་པདྨ་སྤུངས་པ་ཟེར་མཇལ་རྒྱུ་ཡོད་པ་འདྲ། ཁྲོ་རྡོ་པདྨ་སྤུངས་པ་ཟེར་དེ་གསུང་སྲོལ་བྱས་པ་ཡིན་ན། ཨ་ནི་སྐབས་དེ་དུས་ག་རེ་ཟེར་ན། རྒྱལ་བ་ཡབ་ཡུམ་གྱི་ག་རེ་ཨ་ནི་ཞལ་ཁྲུས་མཛད་ས་ཡིན་པའི་བཟོ་ཅིག་གསུང་གི་ཡོད་རེད། དེ་འདྲས་རེད། ད་དེ་ནས་ཁྲུས་རྫས་བྱམས་པ་བྱས། ཨ་ནི་དེའི་འཁྲིས་ལ་ཡ་ད་སྐུ་འདྲ་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ང་རང་ཚོ་གྲུབ་མཐའ་རིམ་བྱོན་གྱི་ཨ་ནི་བོད་ལ་ཡ་དར་བའི་གི་ཨ་ནི་བཀའ་བརྒྱུད་པའི་གྲུབ་མཐའི་མཚོན་བྱེད་ཀྱི་ཨ་ནི་རྗེ་བཙུན་མི་ལའི་སྐུ་ཡང་མཇལ་རྒྱུ་ཡོད་རེད། རྗེ་བཙུན་མི་ལའི་སྐུ་ཡང་མཇལ་རྒྱུ་ཡོད་རེད། དེ་ནས་ག་རེ་ཟེར་ན་ང་རང་ཚོ་ཞང་འགྲོ་བའི་མགོན་པོ་ལ་སོགས་པ་ཡང་མཇལ་རྒྱུ་ཡོད་རེད། དེ་ནས་ད་དུང་ག་རེ་ཟེར་ན་དགེ་ལུགས་པའི་མཁས་པ་ཨ་ཅང་ཅང་ཁག་ཅིག་མཇལ་རྒྱུ་ཡོད་རེད། ད་དེ་ནས་ཡར་འདུག་སེ་ཕྱིན་བྱས་ཨ་ནི་རྩ་ཆེ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡ་ད་དེ་ཅིག་ཡོད་རེད། འོག་སྒོ་ཅིག་ཡོད་རེད། འོག་སྒོ་དེ་ག་རེ་ཟེར་ན་ང་ཚོས་ད་ལྟ་སྒོ་རྒྱབ་རྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཁྱད་ཆོས་ལ་ཡ་འོག་སྒོ་དེ་འཁྲིས་ལ་ཕྱིན་པ་ཡིན་ན་ཨ་ནི་བསིལ་པོ་ཡོད་པ་དང་ཨམ་ཅོག་ཅིག་དང་སྦྱར་བ་ཡིན་ན་ཕལ་ཆེར་ལྷགས་པའི་སྒྲ་གོ་རྒྱུ་ཡོད་པའི་བཟོ་ཅིག་དེ་ནས་མར་འཛུལ་སོང་ན་རྒྱ་མ་གིའི་ག་རེ་ཟེར་ན་མཚོའི་ཁ་ལ་ཡ་ཐུག་གི་ཡོད་ཟེར་བ་རེད། དེ་གནས་ས་དེ་ག་རེ་ཟེར་ན་མཚོ་མོའི་ཁ་ལ་ཡིན་ཟེར་བ་རེད་པ། དེ་འདྲའི་གསུང་སྲོལ་རེད། དེའི་ཐོག་ཁ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་རྗེ་ང་འདྲ་མ་ཟེར་ཡ་ཅིག་ཡོད་རེད། དེ་རྟེན་གཙོ་བོ་དེ་རེད། མཇལ་བ་ཙམ་གྱིས་ཨ་ནི་ག་རེ་ཟེར་ན་བྱང་གྲོལ་གྱི་ཨ་ནི་ས་བོན་བཏབ་ཐུབ་མཁན་དེ་འདྲའི་གི་ག་རེ་ཟེར་ན་སྐུ་ཅིག་ཡོད་ཟེར་བ་རེད། གཡས་གཡོན་ལ་ཡ་ཨ་ནི་ས་སྐྱའི་གི་བླ་མ། སློབ་བཤད་རྒྱུན་འཛིན་གྱི་ཨ་ནི་བླ་མ་དེ་ཚོ་ཡོད་རེད། ད་ད་ལྟ་དེ་རྗེ་ང་འདྲ་མ་ཟེར་དེ། ཨ་ནི་རྒྱལ་བ་ཙོང་ཁ་པའི་སྐུ་དུས་ལ་ཡ་ཨ་ནི་མི་རང་གི་ག་རེ་ཟེར་ན་འཁོར་རྣམས་ལ་ཡ་དེ་འདྲས་ཨ་ནི་སྐུ་བཞེངས་བཅུག་པའི་སྐབས་ལ་ཡ། བཀའ་ཕབ་པའི་སྐབས་ལ་ཡ་འཁོར་མང་པོས་བཞེངས་པའི་ནང་ལོགས་ནས་ཨ་ནི་སྐུ་དེ་ལ་ཡ་ཕྱག་མཛུབ་གཏད་བྱས། འོ་འདི་ང་འདྲ་པོ་ཅིག་འདུག་གསུངས་པ་རེད། བྱས་བྱས་ཨ་ནི་མཚན་ལ་རྗེ་ང་འདྲ་མ་ཞུ་བ་རེད། ད་དེ་ནས་ཡང་འདུག་སེ་ཕེབས་བྱས་དེའི་ཁ་ཐུག་དེ་ཨ་ནི་བྲག་ཕུག་གཉིས་ཡོད་རེད། དེ་ཨ་ནི་ཁྲོ་བོ་ག་རེ་ཟེར་ན་ཨ་ནི་སྨེ་བ་བརྩེགས་པ་དང་ཨ་ནི་རྟ་མགྲིན་བྱས་བྱས་གཉིས་ཡོད་རེད། ད་ད་ལྟ་ཁྲོ་བོ་སྨེ་བ་བརྩེགས་པ་ཟེར་དེའི་ནང་ལོགས་ལ་ཡ་ དེའི་འཕྲོ་སྨེ་བ་བརྩེགས་པ་ཟེར་འདུག་ལ། ཨ་ནི་མཚམས་མཚམས་ལ་ཡ་བདུད་རྩི་འཁྱིལ་བ་ཟེར་བྱས་ཡོང་གི། དེ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དེ་ང་རང་ཚོ་ག་རེ་ཟེར་ན། ཨ་ནི་ཆོས་སྲུང་ཡིན་ནའི་འདྲ། ཨ་ནི་སངས་རྒྱས་ཀྱི་ས་ཐོབ་པའི་ཆོས་སྲུང་ཅིག་རེད་པ། རྩ་ཆེན་པོ་ཞེ་དྲག་ཡིན་ཟེར་བ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ད་ལྟ་ངས་མར་ཞུས་ཡིན་ན། ང་རང་ཚོའི་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་དེ། ཤཱཀྱ་ཐུབ་པ་དེ་སྔོན་མ་སྔོན་མ་ཐོག་མར་ཕྱག་བཏབ་པའི་སྐབས་ལ་ཡ། ཤཱཀྱ་ཐུབ་པ་དེ་བཞུགས་ཡོད་མ་རེད། ག་པར་བཞུགས་ཡོད་རེད་ཟེར་ན། ཨ་ནི་ར་མོ་ཆེ་ལ་བཞུགས་ཡོད་རེད། ར་མོ་ཆེ་དེ་རྒྱ་བཟའ་ཀོང་ཇོས་བཏབ་པ་རེད། ར་མོ་ཆེ་ལ་བཞུགས་ཡོད་རེད་ལ། ཨ་ནི་དེ་རེད། རྒྱ་བཟའ་ཀོང་ཇོ་གི་རྟེན་སྐལ་ལ་མར་བསྣམས་ཀྱོག་རེད་པ། ར་མོ་ཆེ་ལ་བཞུགས་ཡོད་རེད། དེ་ནས་ག་རེ་ཟེར་ན། གཞུག་གུ་ཨ་ནི་དུས་ཟིང་བྱུང་བྱས། ཨ་ནི་ལྷོ་སྒོ་མེ་ལོང་ཅན་ནང་ལོགས་ལ་ཡ་སྦས་བཞག་པ་རེད། ལྷོ་སྒོ་མེ་ལོང་ཅན་ནང་ལོགས་ལ་ཡ་སྦས་བཞག་བྱས། གཞུག་གུ་ག་རེ་ཟེར་ན། ཨ་ནི་ཁྲི་རལ་པ་ཅན་སྐུ་དུས་ལ་ཡ། ཨ་ནི་གྱིམ་ཤིང་ཀོང་ཇོ་ཟེར་དེ་གདན་འདྲེན་ཞུས་པ་རེད། གྱིམ་ཤིང་ཀོང་ཇོའི་སྐབས་ལ་ཡ། ཨ་ནི་ངའི་མེས་པོའི་ག་རེ་ཟེར་ན་རྟེན། ཨ་ནི་ཤཱཀྱ་ཐུབ་པའི་སྐུ་དེ་ག་པར་ཡོད་ཟེར། ཨ་ནི་བཙལ་བྱས་བྱས། གཞུག་གུ་ག་རེ་ལྷོ་སྒོ་མེ་ལོང་ཅན་ནས་གདན་འདྲེན་ཞུས་ནི། ད་ལྟའི་ག་རེ་ཟེར་ན་བཞུགས་ས་དེ་ཨ་ནི་བཞུགས་སུ་གསོལ་བ་རེད། བཞུགས་སུ་གསོལ། བཞུགས་སུ་གསོལ་བྱས། དེ་ནས་ག་རེ་ཟེར་ན། ཨ་ནི་ཤཱཀྱ་ཐུབ་པ་དེ་དེ་འདྲས་བཞུགས་གནང་བ་རེད། ད་ཡིན་ནའི་དེའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། སྲོང་བཙན་སྒམ་པོའི་དབོན་སྲས། དབོན་སྲས་མང་སྲོང་མང་བཙན་གྱི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱ་ནག་གི་ཡུལ་ལ་ཡ། སྐབས་དེ་དུས་ག་རེ་ཟེར་ན། བློན་པོ་མགར་རྒྱ་ནག་ལ་ཡ་བསྡད་ཡོད་པའི་ལོ་རྒྱུས་གཅིག་ཡོད་རེད། བློན་པོ་མགར་རྒྱ་ནག་ལ་བསྡད་བྱས་ག་རེ་བྱས་པ་རེད་ཟེར་ན། གཡོ་སྒྱུ་ཁྲམ་གསུམ་གྱི་ཐོག་ནས། ཨ་ནི་ག་རེ་བོད་ལ་ཡ་ཨ་ནི་ཕེབས་ཡག་གི་ཐུགས་འདུན་ཤུགས་ཆེན་པོ་ཡོད་རེད། ཕེབས་ཡག་གི་ཐབས་ཤེས་མང་པོ་བཏང་བྱས། གཡོ་སྒྱུ་ཁྲམ་གསུམ་གྱི་ཨ་ནི་མགོ་སྐོར་མང་པོ་བཏང་བའི་སྐབས་ལ་ཡ། ཨ་ནི་བོད་ནས་འཕྲིན་དེ་འདྲ་འབྱོར་བ་རེད། ཆོས་རྒྱལ་མྱ་ངན་ལས་འདས་པའི་གཏམ་ཅིག་ཨ་ནི་ཐོས་པ་རེད། ཆོས་རྒྱལ་མྱ་ངན་ལས་འདས་པའི་གཏམ་དེ་ཐོས་ཡོང་དུས། ཨ་ནི་རྒྱ་ནག་ནས་དམག་མང་པོ་བཏང་ཡོང་བ་རེད། དམག་མང་པོ་བཏང་བྱས་ཡོང་བའི་སྐབས་ལ་ཡ། ཨ་ནི་དམག་དེ་གའི་ཟློག་ཐབས། ང་རང་ཚོ་ད་ལྟ་སྐབས་དེ་དུས་ཀྱི་ཨ་ནི་དམག་ཆ་རྐྱེན་བྱས་ཡིན་ན། རྒྱའི་དམག་དེ་ཙམ་ཟློག་ཡས་ལ་ཡ་ཨ་ནི་ཐབས་མེད་པའི་བཟོ་ཆགས་པ་རེད། གཅིག་ནས་དེ་རེད། གཉིས་ནས་ག་རེ་ཟེར་ན། སྲོང་བཙན་ཞིང་ལ་ཕེབས་པ་རེད། ཞིང་ལ་ཕེབས་ཙང་སྔ་མ་ནང་བཞིན་གྱི་སྤྲུལ་བསྒྱུར་བསྟན་ཡ་དེ་འདྲའི་གི་ཨ་ནི་ཐབས་ཤེས་ཅིག་བསྡད་ཡོད་མ་རེད། ད་དེ་འདྲས་བྱས་པའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། ད་ལྟའི་ཁྲོ་བོ་དེའི་ལྟོ་བ་ཁ་ཕྱེ་བྱས། ཨ་ནི་དམག་འབུམ་ཕྲག་ཨ་ནི་ལྟོ་བ་དེ་ནས་གྱེས་བྱས། རྒྱའི་དམག་ཨ་ནི་མཐར་བསྐྲད་བྱས། གཞུག་གུ་ག་རེ་ཟེར་ན། ཨ་ནི་གཙུག་ལག་ཁང་ཡིན་ནའི་འདྲ། ཇོ་བོ་ཡིན་ནའི་འདྲ། ཚང་མ་ཨ་ནི་དེ་ཡག་པོ་བྱས་བྱས། ཨ་ནི་སྲུང་ཐུབ་པ་ཡིན་ཟེར་བ་རེད། འོ་དེ་འདྲའི་གི་བྱིན་རླབས་ཅན་གྱི་ཨ་ནི་སྐུ་ཅིག་རེད། དེ་བྱས་དེའི་ནང་ལོགས་ལ་ཡ་ག་རེ་མཇལ་རྒྱུ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོའི་གི་ཨ་ནི་འོད་དཔག་མེད་ལ་སོགས་པ། འོ་དེ་འདྲའི་གི་ཨ་ནི་སྐུ་མཇལ་རྒྱུ་ཡོད་རེད། ད་དེ་ནས་འདུག་སེ་བྱས་བྱས། དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་དེ་ཡོད་རེད། ཁྱམས་དེ་ཆོས་རྒྱལ་ཡབ་ཡུམ་སྐུ་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་འདུག་སེ་མཇལ་བ་ཙམ་གྱིས་མཇལ་བདེ་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ན། ཨ་ནི་དབུ་གཉིས་ཡོད་རེད། དབུ་སྟོད་དེ་ག་རེ་ཟེར་ན་འོད་དཔག་མེད་ཡིན་ཟེར་བ་རེད། ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་རྒྱལ་པོ་དབུ་གཉིས་ལྡན་པ་ཡོངས་སུ་སྐད་ཟེར་གྱི་རེད། དབུ་གཉིས་བྱས། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཡིན་རྒྱུ་ག་རེ་ཟེར་ན། ཨ་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་ཡིན་ཟེར་བ་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས། ད་ལྟ་ལྷ་སའི་འཁོར་ལ་ཡོད་པའི་ཨ་ནི་རི་ཆེན་གསུམ་ཟེར་གྱི་རེད། དོན་དངོས་ཐོག་རི་ཆུང་ཆུང་གསུམ་རེད། རི་དེ་ལོ་རྒྱུས་ཐོག་ལ་ཡ་རི་ཆེན་གསུམ་བཤད་ཀྱི་ཡོད་རེད་པ། ཨ་ནི་གླང་ཆེན་བྲེས་ལ་ཉལ་འདྲ་བའི་དམར་པོ་རི་དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་ཟེར་གྱི་རེད། ད་ལྟ་ཕོ་བྲང་པོ་ཏཱ་ལ་ཆགས་ས་དེ་རེད་པ། དེ་ནས་དེ་སེང་གེ་གནམ་ལ་མཆོངས་འདྲ་བ་ལྕགས་པོ་རི་དེ་ནི་ཕྱག་ན་རྡོ་རྗེ་གི་ཞིང་ཁམས་ཡིན་ཟེར་གྱི་རེད། དེའི་རྒྱབ་དེ་ག་རེ་ཡོད་རེད་ཟེར་ན། བར་མ་རི་ཡོད་རེད་པ། འཇམ་དཔལ་དབྱངས་ཞིང་ཁམས་ཡིན་ཟེར་གྱི་རེད། རིགས་གསུམ་མགོན་པོའི་གི་ཞིང་ཁམས་ཡིན་ཟེར་གྱི་འདི་གསུམ། ད་སྤྱན་རས་གཟིགས་ཀྱི་ཞིང་ཁམས་ལྟ་བུ་ཡིན་དུས། ཨ་ནི་སྲོང་བཙན་གྱིས་རང་ཉིད་ག་རེ་ཟེར་ན། ཐོག་མར་ཨ་ནི་ཆོས་རྒྱལ་སྒྲུབ་ཕུག་བྱས་བྱས་ཡ་གིར་སྒོམ་སྐྱོན་ས་འདྲ་པོ་ཅིག་རེད། མི་རང་གི་མེས་པོའི་དོན་ལ་ཡ་གནམ་རི་སྲོང་བཙན་སྐུ་དུས་ལ་ཡ་གིར་ཕེབས་མྱོང་ཡོད་རེད། ཁོང་ཚོ་ག་རེ་ཟེར་ན་ཡ་གིར་བཞུགས་མྱོང་ཡོད་པའི་ལོ་རྒྱུས་ཡོད་རེད། གཞུག་གུ་ག་རེ་ཟེར་ན་སྲོང་བཙན་གྱི་སྐབས་ལ་ཡ། ཨ་ནི་གཞི་ནས་ཡ་གིར་ཕོ་བྲང་དམར་པོ་བཏབ་བྱས། སྐབས་དེ་དུས་ག་རེ་ཟེར་ན་ཕོ་བྲང་དཀར་པོ་མེད་པའི་སྐབས་ལ། ཨ་ནི་སྟེང་དང་འོག་ཚང་མ་བརྩིས་བྱས། ཨ་ནི་ལྷ་ཁང་ཁྱོན་བསྡོམས་ཨ་ནི་1000་ཐམ་པ་ཡོད་ཟེར་བ་རེད། དེ་འདྲའི་ལོ་རྒྱུས་གསལ་ཡོད་རེད། འདུག་སེ་བྱས་བྱས། ད་དེ་ནས་ཨ་ནི་སྲོང་བཙན་སྒམ་པོ་བྱས། ཨ་ནི་དེའི་འཁྲིས་ལ་ཡ་བལ་བཟའ། དེའི་འཁྲིས་ལ་ཡ་རྒྱ་བཟའ། རྒྱ་བཟའ་དང་བལ་བཟའ་གཉིས་དབྱེ་བ་འབྱེད་བདེ་པོ་ཞེ་དྲག་ཡོད་རེད། ཨ་ནི་རྒྱ་བཟའི་གི་དབུ་ཐོད་ལ་ཡ་སྐྲ་ག་རེ་ཟེར་ན། ང་རང་ཚོ་བྱས་སོང་ན་ཨ་ནི་དེ་བཙུགས་བྱས་བཅིངས་བཞག་ཡོད་རེད། ཅོག་ཏོ་ཟེར་གྱི་རེད་པ། འོ་དེ་འདྲས་ཅིག་བརྒྱབ་བཞག་ཡོད་རེད། བལ་བཟའ་ལ་ཡ་དེ་ཡོད་མ་རེད། དེ་ནས་ཚུར་ག་རེ་ཟེར་ན་རྒྱན་ཆས་སྤྲས་བཞག་རེད། ཨ་ནི་ཁུག་ཀྱོག་ཁུག་ཀྱོག་ཕ་གིར་ག་རེ་ཟེར་ན། ཨ་ནི་གུ་རུ་མཚན་བརྒྱད་ཀྱི་ནང་ལོགས་ནས་པདྨ་སམ་བྷ་ཝའི་རྣམ་སྤྲུལ་ཅིག་ཨ་ནི་བཀོད་བཞག་རེད། དེ་པདྨ་སམ་བྷ་ཝ་དེ་དམིགས་བསལ་ཞེ་དྲག་རེད། ནམ་རྒྱུན་བྱས་པ་ཡིན་ན་ང་རང་ཚོ་ཨོ་རྒྱན་པདྨ་ཞུ་དུས་ཨ་ནི་ཚང་མས་ངོ་ཤེས་བདེ་པོ་བྱེད་པ་རེད་དེ། ད་ལྟའི་ག་རེ་ཟེར་ན་པདྨ་སམ་བྷ་ཝ་དེ་ཨ་ནི་དབུ་ཞྭ་དམར་པོ་མཆོད་པའི་ཟུར། སེར་པོ་མཆོད་པའི་ཟུར། དགེ་ལུགས་པའི་པཎ་ཞྭ་དེ་ཚོའི་འདྲ་པོ་ཡོད་པ། འོ་དེ་འདྲས་བྱས་བྱས་འདུག་སེ་བལྟས་པ་ཡིན་ན། འོ་དེ་གུ་རུ་པདྨ་སམ་བྷ་ཝ་ཨེ་ཡིན་བསམ་པ་རུ་བྱེད་པ་རེད། ཡིན་ནའི་གུ་རུ་པདྨ་སམ་བྷ་ཝ་རེད། ད་དེ་ནས་འདུག་སེ་བྱས་བྱས་ཨ་ནི་ཤཱཀྱ་ཐུབ་པའི་གི་ད་ཇོ་བོ་གི་ཁང་པ་དངོས་དེ་ལབ་ཀྱི་རེད། ད་ ད་དེའི་གཡས་གཡོན་ལ་ཡ་འདུག་སེ་ཕྱིན་པའི་སྐབས་ལ་ཡ་ག་རེ་ཡོད་རེད་ཟེར་ན། རྒྱལ་ཆེན་རིགས་བཞི་ཡོད་རེད། རྒྱལ་ཆེན་རིགས་བཞི་དེ་བཞེངས་བཞུགས་ཡོད་རེད། བཞེངས་བཞུགས་བྱས་ང་རང་ཚོ་ད་སྤྱིར་བཏང་དེ་ལོ་རྒྱུས་བཤད་སྟངས་ནས་བྱས་ཡིན་ན། ཞོགས་ཚུར་ཕྱོགས་ངོས་དེ་གཉིས་བཞེངས་བཞུགས་པ་ཞལ་ཚེག་ཚེག་བྱས་ནས་བཞུགས་ཡོད། ཕར་ཕྱོགས་དེ་ག་རེ་ཟེར་ན་ཞལ་ཁྲོ་བོར་གནས་བྱས་གཉིས་བཞུགས་ཡོད་པ། དེ་གཉིས་ག་རེ་ཟེར་ན་ཨ་ནི་བཞེངས་གྲུབ་པའི་རྗེས་ལ་ཡ་ཁ་རྩོད་ཤོར་བྱས། ཨ་ནི་གཅིག་རྒྱལ་གཅིག་ཕམ། ཨ་ནི་རྒྱལ་མཁན་གད་མོ་བགད། ཨ་ནི་ཤོར་མཁན་ག་རེ་ཟེར་ན་ཨ་ནི་ཁྲོ་བོའི་རྣམ་པ་བསྟན། འོ་དེ་འདྲས་བྱས་ཡིན་ཟེར་བ་རེད། ཡིན་ནའི་ཡང་སྙིང་ག་རེ་ཟེར་ན་ད་དེ་རེད། སྐབས་དེ་དུས་ཀྱི་སྲོལ་གཅིག་ལ་ཡ། གཙུག་ལག་ཁང་དེ་ཕུད་རེད་པ། གཡས་གཡོན་ལ་ཡ་ཨ་ནི་ལྷའི་ཁང་པ་བཞེངས་ནའི་འདྲ། དགོན་ཆེན་བཞེངས་ནའི་འདྲ། ག་རེ་བཞེངས་པ་ཡིན་ནའི་ཨ་ནི་ས་ཕུད་དང་ཤིང་ཕུད་ལ་སོགས་པ་འདི་ཐོག་མར་དེ་ཕུལ་དགོས་པ་རེད། དེ་ཕུལ་ཡག་ཆེད་དུ་ད་ལྟ་བོད་ལོ་རྒྱུས་ཐོག་ལ་ཡ་ཨ་ནི་དགོན་པ་དང་པོ་བསམ་ཡས་དགོན་པ་རེད་པ། བསམ་ཡས་དགོན་པ་བྱས་བྱས་བསམ་ཡས་དགོན་པའི་གི་ཨ་ནི་ས་ཕུད་ཕུལ་བྱས་རྒྱལ་ཆེན་རིགས་བཞི་བཞེངས་ཡིན་ཟེར་བ་རེད། ཨ་ནི་ཤིང་ཕུད་ལ་ཡ་དེ་གཡས་གཡོན་ལ་ཀ་བ་གཉིས་ཡོད་རེད། དེ་འདྲས་བཞེངས་ཡོད་རེད། ད་དེ་ག་རེ་ཟེར་ན་ཨོ་སྟོད་དེ་ད་དུང་ང་རང་ཚོ་དེང་སང་མཇལ་བདེ་པོ་མི་འདུག་མ་གཏོགས་ལོ་རྒྱུས་ནང་ལོགས་བྱས་ཡིན་ན། རྗེ་བཙུན་མི་ལ་རས་པས་ཨ་ནི་ཐང་པད་མོ་ཐང་ལ་ཡ་ཨ་ནི་རས་ཆུང་པ་དང་རྩོད་པ་བརྒྱབ་པའི་སྐབས་ལ་ཡ། ཨ་ནི་གྲུབ་རྟགས་བསྟན་བྱས་གཡག་རྭའི་ནང་ལོགས་ལ་ཡ་ཨ་ནི་བཞུགས་བྱས། ཨ་ནི་རྗེ་བཙུན་གྱིས་ག་རེ་ཟེར་ན་དེ་གསུངས་པ་རེད་པ། བུ་ཕ་དང་མཉམ་ན་ཨ་ནི་ཡར་འཛུལ། སྐབས་དེ་དུས་ག་རེ་ཟེར་ན་ཨ་ནི་གཡག་གི་རྭ་ཀོག་ནང་ལོགས་ལ་ཡ་འཛུལ་བྱས། རྗེ་བཙུན་ཨ་ནི་ཆེར་མ་ཕྱིན། རྗེ་བཙུན་ཆུང་རུ་མ་ཕྱིན། གཡག་རྭ་ཆེ་རུ་མ་ཕྱིན། ཡིན་ནའི་ག་རེ་ཟེར་ན་དེའི་རྗེ་བཙུན་བཞུགས་བསྡད་པ་ནང་བཞིན་གྱི་དེ་འདྲས་གསལ་བྱས། གཞུག་གུ་ག་རེ་ཟེར་ན་ཨ་ནི་གཅིག་གི་རས་ཆུང་པ་ཨ་ནི་ང་རྒྱལ་ཞི་བ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་པ། དེ་བྱས་པའི་གཡག་རྭ་དེ་དེ་ག་དེ་ཡོད་རེད། ད་དེ་ནས་ཡང་འདུག་སེ་འཛུལ་ནས་གཡས་གཡོན་གཉིས་ལ་ཡང་ཁྲོ་བོ་གཉིས་ཡོད་རེད། ཁྲོ་བོ་རྐང་དང་ཀིང་ཟེར་གྱི། ད་རྐང་དང་ཀིང་ཟེར་དེ་གཙོ་བོ་དེ་རེད་ཤག་ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་ལོ་རྒྱུས་ལ་ཡང་ལྟོས་པ་ཡིན་ན་དེ་ཁུངས་བཙལ་ས་མི་འདུག་རྐང་དང་ཀིང་ཟེར་དེ་རང་ཨ་ནི་རྒྱ་ནག་གི་ཡུལ་ལ་ཡང་ཡོད་བྱས་རྒྱ་ནག་གི་སྐད་རེད་ཤག་རྐང་དང་ཀིང་ཟེར་དེ། རྒྱ་ནག་སྐད་བྱས་དེ་འདྲའི་གི་རྒྱ་ནག་གི་ཨ་ནི་སྲུང་མ་གཉིས། ད་ལྟ་དེ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ནང་ལོགས་ལ་ཨ་ནི་རྐང་དང་ཀིང་ཟེར་དེ་མང་པོ་གསལ་ཡོང་གི་རེད། དེ་འདྲས་ཅིག་འདུག་དེ་ནས་ག་རེ་ཟེར་ན་ཨ་ནི་ཇོ་བོའི་གཡས་གཡོན་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་དང་སེམས་མ་ཁྱོན་བསྡོམས་12ཡོད་རེད། ཨ་ནི་དེའི་སྐུ་རྒྱབ་དེ་ནས་ཕར་ཨ་ནི་ཐུབ་པ་གངས་ཅན་མཚོ་རྒྱལ་ཟེར་ཅིག་ཡོད་རེད། ཐུབ་པའི་སྐུ་ཆེན་པོ་ཞེ་པོ་ཅིག་ད་ལྟ་ཤཱཀྱ་ཐུབ་པའི་གི་སྐུའི་རྒྱབ་ད་ག་ག་རེ་ཡོད་རེད་ཟེར་ན་ཨ་ནི་ཇོ་བོ་མལ་གྲོ་གསུང་བྱོན་ཟེར་ཅིག་ལྷ་སའི་རྒན་རྒོན་ཡོངས་རྫོགས་གསུང་གི་རེད། ཇོ་བོ་མལ་གྲོ་གསུང་བྱོན་ཟེར། མལ་གྲོ་གསུང་བྱོན་ཟེར་དུས་ཇོ་བོ་འདི་གདན་འདྲེན་ཞུས། ཨ་ནི་ཇོ་བོ་འདི་གཞན་དག་ཅིག་ལ་ཡ་གདན་འདྲེན་ཞུ་ཡ་དགོངས་པ་བཞེས་པའི་སྐབས་ལ་ཡ་ཇོ་བོ་མེ་རང་གསུང་བྱོན་བྱས་ང་འགྲོ་གི་མེད་གསུངས་པ་རེད་པ། འོ་ཇོ་བོ་མལ་གྲོ་གསུང་བྱོན། ཡང་སྙིང་ད་ལྟའི་ཇོ་བོ་དེ་འདས་པའི་སངས་རྒྱས་མར་མེ་མཛད་རེད། འདས་པའི་སངས་རྒྱས་མར་མེ་མཛད། འོ་དེ་འདྲས་རེད། ད་དེ་འདྲས་བྱས་བྱས་ཨ་དེ་ནས་ད་ཤཱཀྱ་ཐུབ་པ་དེའི་ལོ་རྒྱུས་རོབ་ཙམ་ཞུས་ན། ཤཱཀྱ་ཐུབ་པ་རང་གི་ལོ་རྒྱུས་ཞུས་པ་ཡིན་ན་ད་ལྟའི་གི་ཤཱཀྱ་ཐུབ་པ་དེ་ཨ་ནི། ལྷ་ལྡན་ལ་ཡོད་པའི་གི་ཨ་ནི་དད་ལྡན་སེར་སྐྱ་མང་ཚོགས་ཙམ་མ་ཟད་ད་དུང་ག་རེ་ཟེར་ན། མདོར་ན་མདོ་དབུས་ཁམས་གསུམ་ཚང་མ་རེད། སྟོད་མངའ་རིས་སྐོར་གསུམ་ནས་སྨད་མདོ་ཁམས་སྒང་དྲུག་བར་ལ་ཡ་ཚང་མས་ག་རེ་ཟེར་ན། ད་ལྟའི་ཤཱཀྱ་ཐུབ་པ་དེ་ཤཱཀྱ་ཐུབ་པ་དངོས་འཇིག་རྟེན་ཁམས་ལ་བཞུགས་ཡོད་པ་ནང་བཞིན་ངོས་འཛིན་དགོས་པ་རེད། དེ་ངོས་འཛིན་ཆོག་པ་ཅིག་རེད། ལོ་རྒྱུས་ཐོག་ནས་བྱས་པ་ཡིན་ན། ག་རེ་ཟེར་ན། སྐབས་དེ་དུས་ཨ་ནི་ཤཱཀྱ་ཐུབ་པ་རང་གི་ཕྱག་ནས་གནང་བཞག་རྒྱུ་ཅིག་རེད་དེ། ཤཱཀྱ་ཐུབ་པ་ཨ་ནི་སྐུ་འཚོ་བཞུགས་གནང་བའི་སྐབས་ལ་ཡ་ཨ་ནི། ལྷའི་བཟོ་བི་ཤྭ་ཀརྨས་ཨ་ནི་བསྐྲུན་པ་ཡིན་ཟེར་བ་རེད། བི་ཤྭ་ཀརྨས་བསྐྲུན། བརྒྱ་བྱིན་གྱིས་ག་རེ་ཟེར་ན་རྒྱུ་སྦྱར། རྒྱུའི་ནང་ལོགས་ལ་ཡ་ལྷ་དང་མི་ལ་སོགས་པའི་ཨ་ནི་རིན་པོ་ཆེ་ཨ་ནི་སྣ་ཁ་མང་པོ་ཨ་ནི་སྤྲད་བྱས། གཞུག་གུ་ག་རེ་ཟེར་ན་ཤཱཀྱ་ཐུབ་པའི་སྐུ་དེ་བཞེངས་གནང་བ་རེད། ད་ལྟ་འདུག་སེ་མཇལ་བའི་སྐབས་ལ་ཡ་ཤཱཀྱ་ཐུབ་པ་དགུང་ལོ་12ཀྱི་ཚད་རེད། དགུང་ལོ་12ཀྱི་ཚད་ཤཱཀྱ་ཐུབ་པ་རང་གིས་ག་རེ་ཟེར་ན་ཨ་ནི་རབ་གནས་མཛད་པ་འོ་དེ་འདྲའི་སྐུ་ཅིག་རེད། སྐུ་ཅིག་བྱས་ཨ་ནི་ལོ་རྒྱུས་ཐོག་ལ་ཡ་ག་འདྲས་གསུང་གི་ཡོད་རེད་ཟེར་ན། དགའ་ལྡན་ཡིད་དགའ་ཆོས་འཛིན་གྱི་ཡུལ་ལ་ཡ་ཨ་ནི་ལོ་500་མི་ལོ་ལྟ་བུ་ཟེར་གྱི་ཡོད་རེད། དེ་ནས་ག་རེ་ཟེར་ན་ཨ་ནི་ཨུ་ཏྲ་ཡ་ནའི་ཡུལ་ཟེར་གྱི་ཡོད་རེད་པ། བོད་སྐད་ལ་ཡ་ཕོར་ཅིག་གྲོང་། ད་དེང་སང་བྱས་སོང་ན་ཨུ་རྒྱན་ཡུལ་ཡ་ཟེར་གྱི་རེད་ལ། ཨབ་ཧན་དབྱིན་ཇིའི་སྐད་ལ་ཨབ་གྷ་ནི་སི་ཐན་ཡིན་ནའི་བསམ་བློ་ཅིག་བཏང་པ་ཡིན་ན་ཨབ་གྷ་ནི་སི་ཐན་འདྲ་པོ་མི་འདུག་དེ་ག་རེ་ཟེར་ན་ཕོར་ཅིག་གྲོང་གི་ཁྱད་ཆོས་དེ་ཚོ་གསུངས་པའི་སྐབས་ལ་ཡ་འདྲ་པོ་ཅིག་ཡོང་གི་མི་འདུག་ད་དུང་ག་རེ་ཟེར་ན། ཅིག་ཏིག་ཙམ་ག་རེ་ཟེར་ན་རྩོད་པ་རྒྱབ་དགོས་ཡ་གནས་ཚུལ་ཆགས་ཤག་ད་ཡང་སྙིང་ག་རེ་ཡིན་ནའི་མིན་ན་ལོ་500 500ཟེར་དེ་བརྟག་དཔྱད་བྱེད་པའི་སྐབས་ལ་ཡ་རྒྱལ་དབང་ལྔ་པས་གིས་གསུངས་ཤག་དེ་ག་རེ་ཟེར་ན་ཨ་ནི་དག་གི་མི་འདུག་ལོ་500 500 500དེ་འདྲའི་རྩིས་རྒྱབ་ཀྱི་བསྡད་ཡིན་ན་ཨ་ནི་ལོ་ཏིག་ཙམ་ཐོལ་ཡོང་ངེས་སོར་བྱེད་ཀྱི། ད་དེ་ནས་ཕོར་ཅིག་གྲོང་ནས་ག་པར་གདན་འདྲེན་ཞུས་པ་རེད་ཟེར་ན་རྒྱ་གར་གྱི་ཡུལ་དབུས་མ་ག་དྷ། མ་ག་དྷའི་གཙུག་ལག་ཁང་གདན་འདྲེན་ཞུས་པ་རེད། མ་ག་དྷའི་གཙུག་ལག་ཁང་གདན་འདྲེན་ཞུས་ནས་མ་ག་དྷའི་གཙུག་ལག་ཁང་གི་རྟེན་གཙོ་ཆགས་པ་རེད། རྟེན་གཙོ་ཆགས་བྱས་ཨ་ནི་གཞུག་གུ་གཞུག་གུ་ག་རེ་ཟེར་ན་ཐང་རྒྱལ་རབས་སྐབས་ལ་ཡ། ཨ་ནི་རྒྱ་གར་རྒྱལ་པོ་དང་རྒྱ་ནག་རྒྱལ་པོ་གཉིས་ཨ་ནི་ཐུག་ཡོད་མ་རེད། མཐོང་ཡོད་མ་རེད། མ་མཐོང་མ་འདྲིས་པའི་ཡིན་ནའི་ག་རེ་ཟེར་ན་གྲོགས་པོ་མཛའ་པོ་ཞེ་པོ་ཆགས་པ་རེད། གྲོགས་པོ་མཛའ་པོ་ཞེ་པོ་ཆགས་བྱས་གཞུག་གུ་ག་རེ་ཟེར་ན་གཟིངས་ལ་ཡ་བསྐུར་བྱས། ད་དེང་སང་སྐད་བྱས་ན་གྲུ་རེད་པ། ཧིན་རྡུ་རྒྱ་མཚོ་བརྒྱུད་བྱས་ཨ་ནི་གྲུ་གཟིངས་ལ་ཡ་བསྐུར་བྱས་ཨ་ནི་སྐྱེས་དེ། ཨ་ནི་རྒྱ་ནག་རྒྱལ་པོ་ལ་ཕུལ་བ་ཡིན་ཟེར་གྱི་ཡོད་རེད། རྒྱ་ནག་རྒྱལ་པོས་ཨ་ནི་ཁྲབ་རྨོག་ལ་སོགས་པ་འདི་འདྲའི་ཕར་ཕུལ། ཨ་ནི་དེའི་ཨ་ནི་སྐྱེས་ལན་ལ་ཡ་འདི་འདྲས་ཕུལ་བ་ཡིན་ཟེར་གྱི་ཡོད་རེད། འདི་འདྲས་ཕུལ་བྱས་གཞུག་གུ་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱ་ནག་ཡུལ་ལ་སླེབས་པ་རེད། རྒྱ་ནག་ཡུལ་ལ་ཡ་གདན་འདྲེན་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་བོད་རྒྱལ་སྲོང་བཙན་སྒམ་པོས་བློན་པོ་རིག་པ་ཅན་ཐོན་མི་ཨ་ནི་སམ་བྷོ་ཊ། དེ་ནས་ག་རེ་ཟེར་ན་མགར་སྟོང་བཙན། ཨ་ནི་དེ་བཞིན་ག་རེ་ཟེར་ན་འབྲི་སེར་གུང་སྟོན་ལ་སོགས་པ་བློན་ཆེན་དེ་ཚོ་རྒྱ་ནག་ལ་ཡ་མངགས་ནས། ཨ་ནི་མ་གིར་ག་རེ་ཟེར་ན་གཞི་ནས་ཨ་ནི་ཝུན་ཤིང་ཀོང་ཇོ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུ་ཡས་དེ་ལས་སླ་པོ་ཅིག་མ་རེད། སྐབས་དེ་དུས་ག་རེ་ཟེར་ན་མཐའི་རྒྱལ་ཁབ་མང་པོ་འཛོམས་པ་རེད། འཛོམས་པ་རེད་དེ་ཡིན་ནའི་ག་རེ་ཟེར་ན་བློ་དང་རིག་པ་ལ་ཡ་རིག་པའི་རྩལ་ལ་ཡ་བརྟེན་བྱས། ཚང་མ་ག་རེ་ཟེར་ན་ཨ་ནི་ཆམ་ལ་ཕབ། རྒྱལ་ཕམ་དབྱེ་བ་གསལ་ཐག་ཆོད་བྱས་བྱས་ཨ་ནི་གཞུག་གུ་ག་རེ་ཟེར་ན་ཝུན་ཤིང་གི་རྟེན་སྐལ་ལ་ཡ་ཨ་ནི་ལྷ་གཅིག་ཇོ་བོ་དེ་ཨ་ནི་གདན་འདྲེན་ཞུས་པ་རེད། འདུག་སེ་ག་རེ་ཟེར་ན་ད་བོད་ཁ་བ་གངས་ཅན་གྱི་ཨ་ནི་ད་ལྟ་རྟེན་གྱི་གཙོ་བོ་ཟེར་ནའི་འདྲ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་ཁ་ཅིག་གིས་བཤད་སྟངས་བྱེད་པའི་སྐབས་ལ་ཡ་ལྷ་ས་ཟེར་དེ་ཨ་ནི་ཐུབ་དབང་ལྷ་ཡི་ལྷ་ཟེར་གྱི་རེད་པ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ཨ་ནི་ལྷ་ཡི་ལྷ་བཞུགས་སའི་གནས་ཡིན་པས་ན་ཨ་ནི་ལྷ་ས་ཟེར་བཏགས་ཀྱི་ཡོད་རེད། ཡང་འགའ་ཤས་ཅིག་བཤད་པའི་སྐབས་ལ་ཡ་ཨ་ནི་གཅིག་གིས་ར་ས་དང་འབྲེལ་བ་བྱས་བྱས་ཨ་ནི་ལྷ་སའི་སྒྲ་བསྒྱུར་སྟངས་གཅིག་དཔེར་ན་གཅིག་དུང་དཀར་རིན་པོ་ཆེ་སྐུ་ངོ་མས་གསུངས་མྱོང་ཡོད། ད་ལྟ་ལྷ་སའི་གི་ད་ལྟ་རི་གསུམ་ཡོད་རེད་པ། དེ་རི་ཆེན་གསུམ་ཟེར་གྱི་ཡོད་རེད། སྔས་མ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡ་ག་རེ་བྱས་པ་རེད་ཟེར་ན་ཨ་ནི་ལྕགས་རི་ཆེན་པོ་ཞེ་པོ་ཅིག་བསྐོར་བཞག་ཡོད་རེད། ལྕགས་རི་ཆེན་པོ་གཅིག་གིས་བསྐོར་བའི་སྐབས་ལ་ཡ་ལྕགས་རི་ཆེན་པོའི་ནང་ལོགས་ཀྱི་ས་ཆ་ལྕགས་རི་ལ་ཡ་ར་བ་ཟེར་གྱི་ཡོད་རེད་པ། ར་བའི་ནང་ལོགས་ཀྱི་ས་ཆ་ལ་ཡ་ར་བའི་ས་ཆ། ར་བའི་ས་ཆ་དེ་བསྡུས་པའི་སྐབས་ལ་ཡ་ར་ས་ཟེར་གྱི་ཡོད་རེད་པ། ར་ས་བསྡུས་བྱས་སྐབས་དེ་དུས་ཐང་རྒྱལ་རབས་སྐབས་ལ་ཡ་ཨ་ནི་རྒྱ་ནག་གི་མཁས་པ་མང་པོ་ཚུར་ཡོང་བ་རེད། བོད་ཀྱི་དཔེ་ཆ་མང་པོ་རྒྱ་ནག་སྐད་ལ་བསྒྱུར་བཞག་ཡོད་རེད། བསྒྱུར་དུས་ཁོ་ཚོས་བསྒྱུར་སའི་ས་ཆ་བྲིས་པའི་སྐབས་ལ་ཡ་ལྷ་ས་ཟེར་དེ། ཨ་ནི་ར་ས་ཟེར་སྒྲ་དེ་རྒྱ་སྐད་ནང་ལོགས་ལ་ཡ་ཐོན་ཡ་ཁག་པོ་ཡོད་རེད། དཔེ་ཆ་བཞག་ན་རྒྱ་སྐད་ནང་ལོགས་ལ་ཡ་ར་མང་པོ་ཅིག་ལ་འདོན་གྱི་རེད་པ། དཔེར་ན་ཨི་རན་ཟེར་དེ་ཅིག་ལ་ཡ་ཁོ་ཚོས་དབྱི་ལང་ཟེར་བསྒྱུར་གྱི་རེད། ཨི་རག་ཟེར་ཅིག་ལ་ཡ་ཁོ་ཚོས་ག་རེ་ཟེར་གྱི་རེད། དབྱི་ལ་ཁི་ཟེར་གྱི་རེད། ཨོ་དེ་འདྲའི་འདྲ་པོ་བྱས་བྱས་ཨ་ནི་ར་ས་ཟེར་དེ་ལྷ་ས་ཟེར་ཕར་བསྒྱུར་རེད། ལྷ་ས། ལྷ་ས་ཟེར་བསྒྱུར་བཞག་པའི་རྗེས་ལ་ཡ་ཨ་ནི་ག་རེ་བྱས་པ་རེད། གཞུག་གུ་ཨ་ནི་དུས་རབས་10པའི་དུས་མཇུག་དེ་པ། ཨ་ནི་ཁོ་ཚོ་མ་ནི་ཡ་ཨ་ནི་ཡང་ཡེ་ཁྲི་སྲོང་གི་རྗེས་ལ་ཡ་རྒྱའི་མཁས་པ་མང་པོ་བོད་ལ་ཕེབས་པ་རེད། བོད་ལ་ཕེབས་བྱས་ཨ་ནི་གཞུག་གུ་ལ་ཡ་རྒྱའི་རིག་གནས་ཨ་ནི་ཚུར་བསྒྱུར། བོད་ཀྱི་རིག་གནས་ཕར་བསྒྱུར། དེ་འདྲས་ཕར་བསྒྱུར་ཚུར་བསྒྱུར་ཞེ་པོ་བྱེད་པའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན། རྒྱ་སྐད་ནས་བཞག་པའི་ལྷ་ས་ལྷ་ས་ཟེར་དེ་བོད་སྐད་ལ་སྒྲ་ཕབ་པའི་སྐབས་ལ་ཡ་ལྷ་ས་དང་ཐག་ཉེ་པོ་འདུག་ཨོ་ལྷ་ས་དང་ར་ས་བསྡུར་བ་ཡིན་ན་གཅིག་ལྷ་རེད། གཅིག་སེམས་ཅན་ར་རེད་པ། དུད་འགྲོ་ར་རེད་པ། གཅིག་ག་རེ་ཟེར་ན་སེམས་ཅན་རེད་དེ་ཡིན་ནའི་སེམས་ཅན་རིགས་དྲུག་ནང་ལོགས་ནས་ཏོག་ཙམ་ཨ་ནི་གནས་མཐོ་ས་ཅིག་ནས་རེད་པ། ཨོ་དེ་འདྲས་བྱས་བྱས་ཨ་ནི་ཁོ་ལྷ་ས་ཟེར་བསྒྱུར་ཡས་དང་ཨ་ནི་འདི་དང་འདི་ཐག་ཉེ་པོ་ཡོད་ཙང་དེ་འདྲས་བཏགས་པའི་ལོ་རྒྱུས་ཅིག་ད་ལྟ་དུང་དཀར་རིན་པོ་ཆེས་གསུངས་གནང་གི། ད་དེའི་ག་རེ་ཟེར་ན་བརྟག་དཔྱད་བྱས་རེད་ཤག་ད་གཙུག་ལག་ཁང་ལ་ཡོད་པའི་ཡང་སྐུ་ཞབས་ཚོས་དགོངས་པ་བཞེས་བྱས་ན་གཙོ་བོ་ད་ལྟ་ད་གིན་གོང་ལ་ཞུས་པ་ནང་བཞིན་འོ་ཐང་གི་མཚོ་དེ་ཨ་ནི་རའི་སྒལ་པ་ལ་ཡ་ཨ་ནི་ས་ཁྱེར་བྱས་བསུབས། རའི་སྒལ་པ་ལ་ཡ་ས་ཁྱེར་བྱས་བསུབས་ནས་ཨ་ནི་ལྷ་ཁང་དེ་བཞེངས་ཙང་ཨ་ནི་ར་ས། ར་དང་ས་རང་རེད། ར་བའི་ས་ཆ་མ་ཡིན་པ་བྱས་ར་དང་ས། དུད་འགྲོ། སྲོག་ཆགས་དུད་འགྲོའི་གི་ཨ་ནི་རའི་སྒལ་པའི་སྒང་ལ་ཡ་ཨ་ནི་ས་ཁྱེར་བྱས་ཨ་ནི་བརྒྱབ་ཙང་ར་ས། ཨོ་དེ་འདྲས་ཐོགས་པའི་ལོ་རྒྱུས་བཤད་ཀྱི་ཡོད་རེད། ད་ཡིན་ནའི་ཡང་སྙིང་ག་རེ་ཟེར་ན་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟའི་གཙུག་ལག་ཁང་ནང་ལོགས་བཞུགས་པའི་ཤཱཀྱ་ཐུབ་པ་དེ་བྱིན་རླབས་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་སྔས་མ་གི་རྟེན་དེ་ཕ་གིར་བཞུགས་ཡོད་རེད། ག་རེ་ཟེར་ན་ར་མོ་ཆེ་ལ་བཞུགས་ཡོད་རེད། ད་ལོ་རྒྱུས་ཀྱི་གནས་ལུགས་མ་ཤེས་པའི་ཁ་ཅིག་ག་རེ་ཟེར་བ་རེད་ཟེར་ན་ད་ལྟ་དེ་ཨ་ནི་ཤཱཀྱ་ཐུབ་པ་དེར་བཞུགས་འདུག་རྒྱུ་མཚན་དེ་ག་རེ་ཟེར་ན་གཙུག་ལག་ཁང་ཆ་ཚང་ཨ་ནི་རྒྱ་བཟའ་ཀོང་ཇོས་བཏབ་པ་ཡིན་ཟེར་གྱི་རེད་པ། ར་མོ་ཆེ་ཕ་གིར་ག་རེ་ཟེར་ན་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ཤག་ཨ་ནི་ཕ་གི་བལ་བཟས་བཏབ་པ་རེད། བལ་བཟས་རྟེན་སྐལ་ཕ་གིར་འདུག་ཟེར་གྱི་རེད་པ། དེ་དེ་འདྲས་མ་རེད། གཞུག་གུ་ག་རེ་ཟེར་ན་ལོ་རྒྱུས་ཐོག་ལས་གསལ་ཐག་ཆོད་རེད། ལོ་རྒྱུས་ཤེས་སོང་ན་ཨ་ནི་དཀའ་ལས་སེ་རྒྱབ་དགོས་མ་རེད། དེབ་ག་རེ་ཁ་ཕྱེ་ནས་ལོ་རྒྱུས་ཀྱི་ཁུངས་ལྡན་གྱི་དེབ་ཅིག་ཡིན་ན་ཚང་མའི་ནང་ལོགས་ལ་ཡ་དེ་ཨ་ནི་བལ་བཟའ་ཁྲི་བཙུན་ཕྱག་བཏབ་པ་དེ་གསལ་པོ་ཞེ་དྲག་ཡོད་རེད། བལ་བཟའ་ཁྲི་བཙུན་དང་སྲོང་བཙན་གཉིས་མཉམ་དུ་ཕྱག་བཏབ་པ་རེད། ད་འདུག་སེ་དེ་ནས་མར་ཐོན་པའི་སྐབས་ལ་ཡ་དེའི་དམིགས་བསལ་གྱི་སྐུ་གསུམ་ཅིག་ཡོད་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་བཀའ་གདམས་པའི་གི་བསྟན་པའི་གི་མེས་པོ་ཡིན་ནའི་འདྲ། ཨ་ནི་བཀའ་གདམས་པའི་བསྟན་པའི་གི་སྲོལ་འབྱེད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། དེ་ནས་ཁྲིད་དེ་ལོ་ཙཱ་བ་ཅིག་ཡོད་རེད། ལོ་ཙཱ་བ་དེ་ད་ང་ཚོས་ནམ་རྒྱུན་རྟག་པར་བཤད་པའི་སྐབས་ལ་ཡ། ཇོ་འབྲོམ་ཡབ་སྲས་གསུམ་ཟེར་དུས་ཇོ་བོ་རྗེ་ཨ་ཏི་ཤ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རྔོག་ལེགས་པའི་ཤེས་རབ་ཞུ་གི་ཡོད་རེད། ཡིན་ནའི་ད་ལྟ་དེ་ཡོད་པ་དེ། དོན་དངོས་ཐོག་བྱས་ན་གཙུག་ལག་ཁང་གི་དཀར་ཆག་གཞི་བཞག་བྱས་ན་ནག་ཚོ་ལོ་ཙཱ་བ་རེད། འོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ནག་ཚོ་ལོ་ཙཱ་བ། ད་ཇོ་བོ་རྗེ་གི་ལོ་རྒྱུས་ཕྲན་བུ་ཞུས་པ་ཡིན་ན་ཁོང་ག་རེ་ཟེར་ན་དེ་རེད། ཟ་ཧོར་རྒྱལ་པོ་རེད། དེང་སང་གི་འདི་བྱས་རྒྱ་སྐད་ནང་ལོགས་མང་ཅ་ལ་གོ་བང་ག་ལ་དེཤ། དེ་འདྲའི་གི་རྒྱལ་ཁབ་ཅིག་གི་རྒྱལ་པོའི་གི་བུ་རེད། རྒྱལ་སྲས་རེད། ཡིན་ནའི་ག་རེ་ཟེར་ན་རྒྱལ་སྲིད་ལ་ཡ་ཐུགས་མ་མགུ་བ་བྱས། རྒྱལ་སྲིད་ལ་ཡ་ཨ་ནི་ཞེན་པ་ལོག་བྱས་གཞུག་གུ་ག་རེ་ཟེར་ན་ཨ་ནི་ཆོས་བྱེད་ག་རྒྱ་གར་དབུས་ལ་ཕེབས་རེད། རྒྱ་གར་དབུས་ལ་ཕེབས་བྱས་ཨ་ནི་ཐེག་པ་ཆེན་པོའི་ཆོས་མཐར་ཕྱིན་པ་སྦྱངས་གནང་བྱས་གཞུག་གུ་ག་རེ་ཟེར་ན་ལས་དང་སྨོན་ལམ་གྱི་དབང་གིས་ཨ་ནི་ཐུ་བྷོད་རྒྱལ་རབས་ཀྱི་རྒྱལ་ཐོག་38པ་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་གདན་འདྲེན་ཞུས་གནང་ཀྱོག་ཅིག་རེད། ཁྲི་སྲོང་ལྡེ་བཙན་མ་རེད། དགོངས་པ་ཁྱོན་ནས་མ་ཚོམ། ཐུ་བྷོད་རྒྱལ་རབས་ཀྱི་རྗེས་ལ་རེད། ཐུ་བྷོད་རྒྱལ་རབས་འཐོར་ཞིག་ཕྱིན་བྱས་ཨ་ནི་གཞུག་གུ་ག་རེ་ཟེར་ན་རྒྱལ་པོ་གླང་དར་མའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཆོས་ལུགས་དེ་དཔེ་མི་སྲིད་པའི་ཉམས་རྒུད་ཆེན་པོ་བྱུང་བ་རེད། སངས་རྒྱས་ཆོས་ལུགས་ལྷ་ཁང་ལ་སོགས་པ་ཨ་ནི་གཏོར་བཤིག་མང་པོ་བྱུང་བ་རེད། གཏོར་བཤིག་མང་པོ་བྱུང་། དེ་ནས་ག་རེ་ཟེར་ན་ཨ་ནི་རྒྱལ་པོའི་གདུང་རྒྱུད་དེ་གཉིས་ལ་གྱེས་པ་རེད། འོད་སྲུང་དང་ཨ་ནི་ཡུམ་བརྟན། དོན་དངོས་ཐོག་ཡུམ་བརྟན་ཟེར་དེ་གླང་དར་མའི་གི་བུ་མ་རེད། གླང་དར་མ་ལ་ཡ་བཙུན་མོ་ཆེ་མ་དང་ཆུང་མ་གཉིས་ཀྱི་ནང་ལོགས་ནས་ཆེ་མ་དབང་ཆེན་པོ་རེད། ཆེ་མ་དབང་ཆེན་པོ་བྱས་བྱས་ཆུང་མ་ལ་ཡ་སྤུ་གུ་ཅིག་སྐྱེས། སྤུ་གུ་ཅིག་སྐྱེས་བྱས་སྤུ་གུ་དེ་ཨ་ནི་མར་མེའི་འོད་ཀྱིས་བསྲུངས་བྱས་ཨ་ནི་འཚར་ལོངས་བྱུང་ཙང་ཨ་ནི་མཚན་ལ་ཡ་ག་རེ་ཕུལ་བ་རེད་ཟེར་ན་འོད་སྲུང་ཟེར་བཏགས་པ་རེད། དེ་ནས་བཙུན་མོ་རྒན་མ་ལ་ཡ་ག་རེ་ཟེར་བ་རེད་ཟེར་ན་འདི་རེད། ཨ་ནི་བཙུན་མོ་རྒན་པས་རང་ཉིད་ལ་ཡ་སྤུ་གུ་སྐྱེས་ཡོད་མ་རེད་དེ། ཨ་ནི་སྤྲང་པོའི་སྤུ་གུ་ཞིག་ཚུར་སློང་བྱས། དེ་ང་ལ་མདང་དགོང་སྐྱེས་པའི་སྤུ་གུ་ཡིན། བློན་པོ་རྣམས་ལ་བསྟན་པ་ཡིན་ཟེར་བ་རེད། བློན་པོས་འདུག་སེ་བལྟས་པའི་སྐབས་ལ་ཡ་སྤུ་གུ་དེ་ལ་ཡ་སོ་སྐྱེས་བསྡད་ཡོད་རེད། ཨོ་མདང་སྐྱེས་པའི་བུ་ལ་ཡ་སོ་སྐྱེས་ཤག་ཡིན་ནའི་ཡུམ་གྱི་བཀའ་བརྟན་དུ་བཅུག་བྱས་བྱས་ཨ་ནི་ཡུམ་བརྟན་ཟེར་བཏགས་བཞག་རེད། གཞུག་གུ་ག་རེ་ཟེར་ན་ཡུམ་བརྟན་ལྷ་ས་ལ་ཡ་གནས། འོད་སྲུང་མངའ་རིས་ཕྱོགས་ལ་ཡ་ཕེབས་བྱས་ཨ་ནི་འོད་སྲུང་གི་རྒྱལ་རྒྱུད་ལ་ཡ་ཨ་ནི་བུ་མང་པོ་སྐྱེས་པ་རེད། སྐྱེས་ཏེ་ཉི་མ་མགོན་ཟེར་ཅིག་འོ་དེ་འདྲས་སྐྱེས། ཨ་ནི་དེའི་རྗེས་ལ་ཡ་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་ཅོ་ཅོ་རྒན་གཞོན་གཉིས་བྱུང་། བྱུང་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་གདན་འདྲེན་ཞུས་པ་རེད། ལྷ་བླ་མ་ཡེ་ཤེས་འོད་ཀྱིས་བཀའ་མངགས་བཞིན་བྱང་ཆུབ་འོད་ཀྱིས་གདན་འདྲེན་ཞུས་པ་རེད། སྐབས་དེ་དུས་ག་རེ་བྱས་པ་རེད་ཟེར་ན་ཨ་ནི་ལྷ་བླ་མ་ཡེ་ཤེས་འོད་གར་ལོག་རྒྱལ་པོས་བཟུང་བྱས་བཙོན་ཁང་ནང་ལོགས་བཞུགས་བསྡད་རེད། བཙོན་ཁང་ནང་ལོགས་བཞུགས་བྱས་བྱང་ཆུབ་འོད་ཀྱིས་བསླུ་གར་འགྲོ་དུས་ཨ་ནི་ཁྱེད་རང་གི་ཅོ་ཅོ་གིས་ཨ་ནི་སྐུ་ལུས་ཙམ་པའི་ཨ་ནི་གསེར་ཅིག་མ་བྱུང་བ་ཡིན་ན་ང་ཁྱེད་རང་ཕར་གློད་ཀྱི་མེད། འོ་དེ་འདྲས་སུ་གློད་ཀྱི་མེད་ཞུས་པའི་སྐབས་ལ་ཡ་གཞི་ནས་ཨ་ནི་དཀའ་ལས་ཞེ་པོ་བརྒྱབ་པ་རེད། དཀའ་ལས་བརྒྱབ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 ་གཞུག་གུ་ག་རེ་ཟེར་ན་ཨ་ནི་སྐུ་ཙམ་པོའི་གི་ཨ་ནི་གསེར་ཅིག་བྱུང་བ་རེད། ཡིན་ནའི་དབུའི་ཚོད་དེ་ལོངས་ཡོད་མ་རེད། གཞུག་གུ་ལྷ་བླ་མ་ཡེ་ཤེས་འོད་ག་རེ་གསུངས་པ་རེད་ཟེར་ན། ང་ནི་མི་རྒན་ག་རེ་ཟེར་ན་ཤི་འགྲོ་མཁན་རེད། ང་ཤི་བྱས་ག་རེ་ཟེར་ན་བསྟན་པའི་ཐོག་ལ་ཡ་ཨ་ནི་ཕན་ཐོགས་ཡིན་ན་ཡག་པོ་ཞེ་པོ་ཡོད་རེད། བྱས་ཙང་ག་རེ་ཟེར་ན་ཁྱེད་རང་གི་གསེར་དེ་འདྲའི་ཨ་ནི་བེད་སྤྱོད་ངའི་གི་ཨ་ནི་ཕུང་པོ་དེའི་ཐོག་ལ་ཡ་མ་བྱེད། ཁྱེད་རང་ག་རེ་ཟེར་ན་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་མཁས་པ་གདན་འདྲེན་ཞུས། མཁས་པ་གདན་འདྲེན་ཞུས་བྱས་བོད་ཀྱི་ག་རེ་ཟེར་ན་འདུལ་བའི་བསྟན་པ་ཉམས་མེད་པ་དེ་སླར་གསོ་ཡས་ཀྱི་ཨ་ནི་བསམ་བློ་གཏོང་། འོ་དེ་འདྲས་བྱས་བྱས་ཨ་ནི་ཁོ་རང་གཉིས་ག་རེ་གྲོས་མཐུན་བྱས་གཞུག་གུ་ག་རེ་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ཨ་ནི་བཙོན་ཁང་ནང་ལ་དགོངས་པ་རྫོགས་པ་རེད། ཨ་ནི་བྱང་ཆུབ་འོད་ག་རེ། བྱང་ཆུབ་འོད་ཀྱིས་གཞི་ནས་ཨ་ནི་གདན་འདྲེན་ཞུས། འོ་འདུག་སེ་ཕེབས་རེད། ཨ་ནི་མངའ་རིས་ལ་ལོ་3་བཞུགས། ཨ་ནི་སྙེ་ཐང་ལ་ཡ་ལོ་6་བཞུགས། དབུས་གཙང་གཞན་ལ་ཡ་ལོ་5། འོ་དེ་འདྲས་སེ་བཞུགས་བྱས། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་ནང་བཞིན་བྱུང་བ་ཡིན་ཟེར་བ་རེད། ཁོང་གིས་དེའི་སྐབས་ལ་ཡ་བཀའ་དྲིན་ཆེ་ཤོས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་མཛད་གནང་བ་རེད། བྱང་ཆུབ་ལམ་གྱི་སྒྲོན་མེ་མཛད། མཛད་ནས་ཨ་ནི་དེ་རྩ་བར་བྱས་ནས་དེང་སང་གི་ག་རེ་ཟེར་ན་རྒྱལ་དབང་ཙོང་ཁ་པའི་ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་ཟེར་དེ་འདུག་སེ་བྱུང་བ་རེད་པ། ད་མདོར་ན་འདི་རེད། དེ་ནས་སྐུ་རྒྱབ་དེ་ག་རེ་ཟེར་ན་དམིགས་བསལ་གྱི་ལྡེབས་རིས་ཅིག་ཡོད་རེད། ལྡེབས་རིས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་སྒྲོལ་མ་དར་ལེན་མ་ཟེར་གྱི་ཡོད་རེད། སྒྲོལ་མ་དར་ལེན་མ། དེ་ག་རེ་བྱས་པ་རེད་ཟེར་ན། ཨ་ནི་སྔས་མ་རྒྱ་ནག་གི་ལོ་རྒྱུས་ཐོག་ནས་བྱས་ན་ཧོར་རྒྱལ་རབས་རེད། བོད་ཀྱི་ག་རེ་ཟེར་ན་ཨ་ནི་སྲིད་སྐྱོང་རིམ་པའི་ཐོག་ནས་བྱས་ན་ས་སྐྱ་སྲིད་གཞུང་སྐབས་ལ་རེད། ས་སྐྱའི་གི་གདུང་རབས་འཛིན་པའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ཅིག་རྒྱ་ནག་ལ་ཡ་ཕེབས་རེད། རྒྱ་ནག་ལ་ཕེབས། རྒྱ་ནག་ནས་ཡར་ལོག་ཡོང་པའི་ལམ་ཞོར་ལ་ཡ་ཨ་ནི་གཙུག་ལག་ཁང་གི་རྟེན་དང་བརྟེན་པ་མཇལ་བ་རེད། རྟེན་དང་བརྟེན་པ་མཇལ་བྱས་གཙུག་ལག་ཁང་གི་རྟེན་དང་བརྟེན་པ་ཚང་མ་ལ་ཡ་གོས་དར་ཕུལ་བ་རེད། གོས་དར་ཕུལ་བྱས་གོས་དར་གཅིག་ལྷག་བྱས་ད་འདི་ག་པར་ཕུལ་དགོས་རེད་པས་ཞུས་བྱས། གོས་དར་འདི་ག་པར་ཕུལ་དགོས་རེད་པས་ཟེར་ཞུས་པའི་སྐབས་ལ་ཡ་ག་རེ་བྱས་པ་རེད་ཟེར་ན་ཨ་ནི་གཞུག་གུ་སྒྲོལ་མ་དེ་གསུང་བྱོན་བྱས། ང་ལ་ཡང་དར་ཐོངས། ཨ་ནི་དར་ཕར་བཏང་གནང་བྱས་ཨ་ནི་སྒྲོལ་མ་དར་ལེན་མ། འོ་དེ་འདྲས་སེ་གྲགས་པ་རེད། ད་དེའི་འཁྲིས་དེ་ནས་ཡ་བྱས་བྱས་ཨ་ནི་སྐུ་བྱིན་ཅན་དེ་འདྲ་མང་པོ་ཞེ་དྲག་ཡོད་རེད། མང་པོ་ཞེ་དྲག་བྱས། ཨ་ནི་དེའི་འཁྲིས་དེ་བར་ཁྱམས་དེ་ག་རེ་ཡོད་རེད་ཟེར་ན་ཨ་ནི་དམིགས་བསལ་གྱི་ད་བོད་ཀྱི་མཁས་པ་ཅིག་ཡོད་རེད། ད་དེ་ག་རེ་ཟེར་ན་ང་རང་ཚོ་དགེ་ལུགས་པའི་གི་ཆོས་བྱས་ན་རྩོད་པ་ཏིག་ཙམ་ཡོད་རེད་པ། ཀུན་མཁྱེན་དོལ་པོ་པ་ཟེར་ཅིག་རེད། ཇོ་ནང་གི་ལུགས་ཀྱི་ཨ་ནི་འཛིན་མཁན་ཀུན་མཁྱེན་དོལ་པོ་པ། འོ་ཁོང་གི་ག་རེ་ཟེར་ན་སྐུ་འདྲ་དེ་ཡོད་རེད། དེ་ནས་ཇོ་བོ་ཤཱཀྱ་ཐུབ་པ་ལ་སོགས་པའི་སྐུ་འདྲ་ཁག་ཅིག་མཇལ་རྒྱུ་ཡོད་རེད། ད་དེ་ནས་ཚུར་ཡོང་པའི་སྐབས་ལ་ཡ་ཕ་གིར་ག་རེ་ཟེར་ན་རྡོའི་ཀ་བ་ཐུང་ཐུང་ཅིག་ཡོད་རེད། རྡོའི་ཀ་བ་ཐུང་ཐུང་བྱས་བྱས་ད་ཆོས་དད་མཁན་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་ཉིད་ཀྱི་ཨམ་ཅོག་དེའི་སྒང་ལ་ཡ་བཞག་བཞག་ནས་ག་རེ་ཐོས་རེ་བྱེད་ཀྱི་ཡོད་རེད་ཟེར་ན་དེའི་ནང་ལོགས་ནས་ཨ་ནི་ངང་པའི་གཤོག་པ་བརྡབ་པའི་སྒྲ་དང་སྐད་ལ་སོགས་པ་ཨ་ནི་ཐོས་ཡས་ཀྱི་རེ་བ་རྒྱབ་ཀྱི་ཡོད་རེད། འོ་དེ་འདྲས་རེད། ང་ངལ་གསོ་རྒྱབ་ཆོག་ད་དེ་ནས་བྱས་བྱས་སྔོན་ལ་ཡ་ཐོག་ཁར་འཛེག་དགོས་ཀྱི་རེད་དེ། ཐོག་ཁའི་དེ་གཡུག་བཞག་དེ་ནས་མར་གཤམ་ལ་ཡ་ཐེབས་ཡིན་ན། ཨ་ནི་ཟུར་གདོང་དེ་དེ་ཡོད་རེད། ཨ་ནི་མཁན་སློབ་ཆོས་གསུམ་གྱི་སྐུ་ཅིག་ཡོད་རེད། དེ་ནས་གཤམ་ནས་མར་ཕྱིན་པ་ཡིན་ན། དེ་ག་རེ་ཟེར་ན། ཨ་ནི་གསང་སྔགས་ཀྱི་ལྷ་སྐུའི་ལྷ་ཁང་ཅིག་ཡོད་རེད། ད་དེ་དེའི་འཁྲིས་དེ་ག་རེ་ཡོད་རེད་ཟེར་ན་དེ་ཅིག་ཡོད་རེད། ད་ལྟ་དེ་བྱམས་པ་ཆེ་བཞིའི་བྱེ་བྲག་རྒྱལ་བ་བྱམས་པའི་སྐུ་ཡོད་ཅིག་ཡོད་རེད། རྒྱལ་བ་བྱམས་པའི་སྐུ་ཡོད་པའི་བྱམས་པ་ལྷ་ཁང་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། དེ་ད་ལྟ་གཙོ་བོ་སྔས་མ་ག་རེ་ཟེར་ན། 1959འི་གོང་ལ་ཡིན་ནའི་འདྲ། དེ་ནས་ཕྱིས་སུ་1980 86 88 འོ་དེའི་རིང་ལ་ཡ་ག་རེ་ཟེར་ན། ལྷ་ལྡན་སྨོན་ལམ་གྱི་ཨ་ནི་ལུགས་སྲོལ་དེ་ཨ་ནི་བསྐྱར་དུ་དར་བ་རེད། བསྐྱར་དུ་དར་བའི་སྐབས་ལ་ཡ་ག་རེ་བྱེད་པ་རེད་ཟེར་ན། ཨ་ནི་བོད་ཟླ་དང་པོའི་ཚེས་16གི་ཉིན་ལ་ཡ། ཨ་ནི་རྒྱལ་བ་བྱམས་པའི་སྐུ་དེ་གདན་འདྲེན་ཞུ་བ་རེད། ད་གིན་གོང་ལ་ངས་སྟབས་བདེ་ཞུས་ཡིན། ཨ་ནི་དེའི་གཡས་གཡོན་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་སྐུ་དམིགས་བསལ་དེ་འདྲའི་ཨ་ནི་ལྷ་རྗེ་དགེ་བ་འབུམ་གྱི་ཨ་ནི་སྐུ་ཅིག་ཡོད་རེད། ད་ལྟ་ལྷ་རྗེ་དགེ་བ་འབུམ་ཟེར་དེ་ག་རེ་བྱས་པ་རེད་ཟེར་ན། སྐབས་དེ་དུས་ལྷ་ལྡན་གྱི་ཨ་ནི་གཞུང་ལ་ཡ་སྐྱིད་ཆུ་དེ་ཡོང་པའི་སྐབས་ལ་ཡ། ཨ་ནི་དབྱར་གུང་ཆེན་སྐབས་ལ་ཡ་སྐྱིད་ཆུའི་ཆུ་དེ་ཨ་ནི་ཆེན་པོ་ཞེ་པོ་རྒྱས་བྱས། ཆེན་པོ་ཞེ་པོ་ལ་ཡ་རྒྱས་བྱས། ཨ་ནི་ག་རེ་བྱས་པ་རེད་ཟེར་ན། ཆུ་གཉེར་ཆེན་པོ་བྱུང་བ་རེད། ཆུ་གཉེར་ཆེན་པོ་བྱུང་བའི་སྐབས་ལ་ཡ་ལྷ་རྗེ་དགེ་བ་འབུམ་གྱིས་ཨ་ནི་ཆུ་དེ་ཁ་ཕར་བསྒྱུར་བ་ཡིན་ཟེར་བ་རེད། ཁ་བསྒྱུར་བྱས་ད་དེ་འདྲས་ཀྱི་ཨ་ནི་གྲུབ་རྟགས་བསྟན་རྒྱུ་ཡོད་པའི་གི་ལྷ་རྗེ་ཅིག་རེད། ཁོང་གཉིས་སྐུ་དེ་མཇལ་རྒྱུ་ཡོད་རེད། ངས་ཕ་གི་ཁུག་ཀྱོག་ཕ་གིར་ད་གིན་གོང་ལ་ཞུས་པའི་གི་ཇོ་བོ་ར་མ་རྒྱ་མའི་སྐུ་དེ་ཡོད་རེད། སྐུ་དེ་བྱས་དེ་ནས་མར་བྱས་སོང་ན་ཨ་ནི་སངས་རྒྱས་དཔའ་བོ་རྣམ་བདུན་ལ་སོགས་པའི་གི་ཨ་ནི་ལྷ་སྐུ་ཁག་ཅིག་ཡོད་རེད། ཨ་ནི་གཤམ་དེ་དེ་ཅིག་ཡོད་རེད། དེའི་གཤམ་དེ། ད་ལྟ་དེ་དེ་གཉིས་གཉིས་ཀྱི་བར་དུ་ལ་ཡིན་པ་ཡོད། བར་དུ་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་ན། ས་ཆེན་གོང་མ་རྣམ་ལྔ་དེ་བརྒྱད་ཡོད་རེད། དཀར་པོ། དེ་རེད་པ། དཀར་པོ་རྣམ་གསུམ་དང་དམར་པོ་རྣམ་གཉིས་དེ་མཇལ་རྒྱུ་ཡོད་རེད། བྱས་ལྡེབས་རིས་ལོགས་དེ་ག་རེ་འཇམ་དབྱངས་ཆོས་འཁོར་ཅིག་མཇལ་ཡོད་རེད། འཇམ་དབྱངས་དཀར་པོ་བྱས་སྐུ་མདོག་འོ་དེ་འདྲའི་མཇལ་རྒྱུ་ཡོད་རེད། ལྷོ་སྒོ་མེ་ལོང་ཅན་ཡོད་སའི་མཚམས་དེ་བ་རེད། དེ་ནས་མར་ཕྱིན་བྱས་ཨ་ནི་ཕ་གིར་ག་རེ་ཟེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཨ་ནི་ལྷ་ཁང་ཅིག་ཡོད། དེའི་ནང་ལོགས་ལ་ཡ་ཆོས་རྒྱལ་ཡབ་ཡུམ་གསུམ། ཨ་ནི་དེའི་སྐུ་དུས་ལ་ཡོད་པའི་གི་བློན་པོ་རིག་པ་ཅན་མགར་སྟོང་བཙན། ཨ་ནི་ཐོན་མི་སམ་བྷོ་ཊ། འོང་ཁོ་ན་ཚོ་མཇལ་གྱི་ཡོད་རེད། དེའི་ག་རེ་ཟེར་ན་ཀ་བ་དེ་ལ་ཡ་ཨ་ནི་དབུ་གཏུགས་བྱས་དད་ལྡན་ག་རེ་ཟེར་ན་སྨོན་ལམ་ཞེ་དྲག་རྒྱབ་ཀྱི་ཡོད་རེད། དེ་དམིགས་བྱས་ཨ་ནི་སྨོན་ལམ་ཚང་མ་ཨ་ནི་ཐེབས་ཀྱི་ཡོད་པའི་སྒྲུབ་བྱེད་བཤད་ཀྱི་ཡོད་རེད། དེའི་ངོས་ཀྱི་ལྡེབས་རིས་ལ་ཡ་ཨ་ནི་གཙུག་ལག་ཁང་ཐོག་མར་ཕྱག་བཏབ་སྟངས། ཨ་ནི་ཚེ་སྐྱིབས་གཡུག་སྟངས། མཆོད་རྟེན་འདོན་སྟངས། འོ་དེ་གས་ཚང་མ་ང་ཚོས་མཇལ་རྒྱུ་ཡོད་རེད། ད་དེ་ནས་ང་ཚོ་ཐོག་ཁ་ལ་ཡ་སྟབས་བདེ་ཞུས་པ་ཡིན་ན། ཐོག་ཁ་ལ་ཡ་གཙོ་བོ་ག་རེ་ཡོད་རེད་ཟེར་ན། ད་དེ་ནས་བྱས་བྱས་ཨ་ནི་ཐུབ་པ་གཙོ་འཁོར་གྱི་ལྷ་ཁང་ཁག་ཅིག་ཡོད་རེད། དེ་ནས་ཡ་བྱས་ཡ་གི་ཁུག་ཀྱོག་ཁུག་ཀྱོག་ཡ་གི་དམིགས་བསལ་ཨ་ནི་རྒྱལ་པོ་སྐུ་ལྔའི་གི་ལྷ་ཁང་ཅིག་ཡོད་རེད། ཤར་ལྷོ་ནུབ་བྱང་ཨ་ནི་དབུས་དེ་འདྲས་ག་རེ་ཟེར་ན་ཨ་ནི་རྒྱལ་པོ་སྐུ་ལྔ་བྱས། གཡས་གཡོན་ལ་ཡ་བདུད་བཙན་དང་ཀླུ་བཙན་ལ་སོགས་པའི་ཨ་ནི་སྐུ་དེ་ཚོ་ཡོད་རེད། འོ་དེ་འདྲའི་ཁག་ཅིག་མཇལ་གྱི་ཡོད་རེད། ད་དེ་ནས་ཚུར་ཕེབས་ནས་དེ་ག་རེ་ཟེར་ན་ཡང་རྒྱལ་སྲིད་སྣ་བདུན་ཆ་ཚང་ཡོད་ཅིག་རྒྱལ་སྲིད་སྣ་བདུན་དེ་ག་རེ་ཟེར་ན་རྒྱལ་པོ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ཨ་ནི་བཙུན་མོ་ནི་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ་རེད། བློན་པོ་ནི་མགར་སྟོང་བཙན་རེད། འོ་དེ་འདྲས་བྱས་བྱས་ཨ་ནི་དམག་དཔོན་ལ་སོགས་པ་ཡོད་རེད། དམག་དཔོན་རིན་པོ་ཆེ་མཚོན་བྱེད་བྱས། ཨ་ནི་གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། རྒྱལ་སྲིད་སྣ་བདུན་ཆ་ཚང་ཨ་ནི་ཡོད་པའི་ལྷ་ཁང་ཅིག་ཡོད་རེད། ལྷ་ཁང་དེའི་འཁྲིས་ལ་ཡ་ཨ་ནི་ཆོས་རྒྱལ་ལྷ་ཁང་ཡོད་རེད། ཆོས་རྒྱལ་ལྷ་ཁང་ནང་ལོགས་ལ་ཨ་ནི་རྒྱལ་པོ་ཡབ་ཡུམ་གསུམ་བྱས། ཨ་ནི་དེ་ནས་ཕར་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རྒྱལ་པོ་ཡབ་ཡུམ་གསུམ་བྱས། མདུན་དེ་ག་རེ་ཟེར་ན་དམིགས་བསལ་གྱི་ཨ་ནི་འཁྲུངས་རྒྱན་བྱས་པ་རེད། འཁྲུངས་རྒྱན་ཟེར་ནའི་འགྲིག་གི་རེད། འཁྲུངས་འཕན་ཟེར་ནའི་འགྲིག་གི་རེད། ད་ཞེ་ས་མ་ཞུས་པ་ཡིན་ན་ཆང་རྒྱན་ཟེར་ནའི་འདྲ། ཆང་སྣོད་ཟེར་ནའི་འདྲ། དེ་འདྲས་བྱས་པ་རེད། ཤ་བའི་སྐེ་བྱས་པ་ཅིག་ད་ཆང་སྣོད་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་བོད་ཟླ་10པའི་གི་ཚེས་15འི་སྐབས་ལ་ཡ་དཔལ་ལྷ་རི་ཁྲོད་ཟེར་གྱི་ཡོད་རེད། དཔལ་ལྡན་ལྷ་མོའི་དུས་ཆེན་རེད། དུས་ཆེན་དེའི་སྐབས་ལ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་དད་ལྡན་ཚོས་རང་གི་ཨ་ནི་ཁང་པའི་ནང་ལོགས་བཙོས་བཞག་པའི་ཆང་བདུད་རྩི་ལན་དང་པོ། འོ་ཡག་ཤོས་དེ་ཨ་ནི་འཁྱེར་ཡོང་བྱས་དེ་ཕུལ་གྱི་ཡོད་རེད། ཕུལ་བྱས་ཨ་ནི་དེའི་ནང་ལོགས་ནས་ཆང་རྙིང་པ་དེ་ཕར་ལེན་གྱི་ཡོད་རེད། རྙིང་པ་དེ་ལོ་འཁོར་བ་རེད། ད་དེ་གསུང་སྲོལ་བྱས་པ་ཡིན་ན་ཀུན་སློང་མི་འདྲ་བའི་དབང་གིས་ཨ་ནི། ཆང་ཐེམ་དེ་ཨ་ནི་ཁང་གཡས་ལ་ཡ་ཁྱད་པར་ཞེ་དྲག་ཡོད། ཀུན་སློང་ཡག་པོ་བྱས་བསམ་བློ་གཙང་མ་ཞེ་པོ་བྱུང་བ་ཡིན་ན་ཆང་ཐེམ་དེ་ག་རེ་ཟེར་ན་ཨ་ནི་འཁྲུངས་སྐྱོགས་ཁ་ཤས་ཅིག་གང་འགྲོ་གི་རེད། ཀུན་སློང་བཟང་པོ་མེད་པ་ཡིན་ན་ནི་ཨ་ནི་ག་ཚོད་བླུགས་པ་ཡིན་ནའི་མཐིལ་རྡོལ་བ་ནང་བཞིན་བྱས་བྱས་ཁྱོན་ནས་ཁེངས་རྒྱུ་མེད་པ་ཆགས་འགྲོ་གི་ཡོད། འོ་དེ་འདྲའི་ལོ་རྒྱུས་བཤད་ཡོད་རེད། ད་འདུག་བྱས་བྱས་ངས་འདིའི་ནང་ལོགས་ལ་ཡ་ཨ་ནི་ལྷ་ཁང་གཙོ་བོ་རོབ་གསལ་ཨ་ནི་དེ་འདྲས་ཞུས་བཞག་པ་ཡིན། ད་དེའི་ནང་ལོགས་ལ་ཡ་ལྡེབས་རིས་མང་པོ་ཞེ་དྲག་ཡོད་རེད། ད་དུང་ག་རེ་ཟེར་ན་ལྡེབས་རིས་དེ་ཚོའི་ནང་ལོགས་ལ་ཡ། ཕོ་བྲང་པོ་ཏཱ་ལ་གི་སྔར་གྱི་ག་རེ་ཟེར་ན་ཕོ་བྲང་དམར་པོའི་རྣམ་པ་ག་འདྲས་ཡོད་མེད། ཨ་ནི་གཙུག་ལག་ཁང་ཐོག་མའི་གི་རྣམ་པ་ག་འདྲས་ཡོད་མེད། འདི་ཚོ་ཨ་ནི་རྒྱས་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ག་རེ་ཟེར་ན་བོད་མིའི་བྱུང་བ་བརྗོད་པ་རེད་པ། ཕ་སྲིན་མོ་བྲག་སྲིན་དང་ཨ་ནི་ཕ་གོང་མ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་ཨ་ནི་མ་ཨ་ནི་སྲིན་མོ་བྲག་སྲིན་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད། འོ་འདི་འདྲའི་གཉིས་འདུས་པ་ལས་ཨ་ནི་ཕྲུ་གུ་དྲུག་བྱུང་། དྲུག་བྱུང་བྱས་འདི་ག་རེ་ཟེར་ན་རིགས་དྲུག་མཚོན་བྱེད་འདྲ་པོར་བྱས་བྱས་གཞུག་གུ་ག་རེ་ཟེར་ན་ཨ་ནི་ཞིང་བཏབ་ཞིང་ལས་འགོ་བཙུགས། འོ་འདི་འདྲས་བྱས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་མིའི་འགྲོ་བ་བྱུང་བའི་ལོ་རྒྱུས་བཤད་ཡོད་རེད། བོད་ཁ་བ་གངས་ཅན་ལ་ཡ། ད་དེ་ཚོའི་ལྡེབས་རིས་དེ་ཚོ་རྒྱས་ཤིང་རྒྱས་པ་ཡོད་རེད། ད་ངས་གཅིག་གཅིག་གཉིས་གཅིག་ཞུ་མ་དགོས་བྱས། དེ་ནས་ཚུར་ཕེབས་བྱས་ཕ་གིར་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ད་ལྟ་གུ་རུ་མཚན་བརྒྱད་ཀྱི་ལྷ་ཁང་གཅིག་བྱེད་ཀྱི་ཡོད་རེད། ད་གུ་རུ་ལྷ་ཁང་དེ་དེའི་ནང་ལོགས་ལ་ཡ་མཇལ་ཡས་དེ་ག་རེ་ཟེར་ན་སྐབས་དེ་དུས་དུས་རབས་བརྒྱད་པའི་ནང་ལོགས་བརྒྱད་པའི་གི་མཇུག་ཙམ་ལ་ཡ་བྱུང་བའི་གི་བོད་ལ་དར་བའི་ད་སངས་རྒྱས་ཀྱི་ཆོས་ལུགས་དང་པོ་དེ་རེད། བོད་དར་སངས་རྒྱས་ཆོས་ལུགས་གྲུབ་མཐའ་དང་པོ་དེ་རེད། རྙིང་མ་པའི་ཆོས་ལུགས་ཡས་ཟེར་གི་རེད། ད་སྤྱི་བཤད་ཀྱི་ཐོག་ནས་བཤད་པ་ཡིན་ན། སྟབས་བདེ་ཙམ་བཤད་ན་ག་ཚད་ཡོད་རེད་ཟེར་ན་རྙིང་མ་པའི་ཆོས་ལུགས། བཀའ་བརྒྱུད་པའི་ཆོས་ལུགས། ཨ་ནི་བཀའ་གདམས་པའི་ཆོས་ལུགས། ཨ་ནི་དགེ་ལུགས་པ། ཨ་ནི་ས་སྐྱ་པ། འོ་དེ་འདྲས་བྱས་བྱས་ལྔ་བཤད་ཆོག་གི་རེད། འོ་དེའི་ནང་ལོགས་ནས་བྱས་པ་ཡིན་ན་ད་ལྟ་ཨ་ནི་ཨུ་རྒྱན་པདྨ་ཟེར་དེ་ཨུ་རྒྱན་པདྨ་པདྨ་སམ་བྷ་ཝ་ཟེར་ན་པདྨ་འབྱུང་གནས། པདྨ་འབྱུང་གནས་ཞུ་དུས་ཨ་ནི་པདྨའི་ནང་ལོགས་ནས་འཁྲུངས་པ་ཡིན་ཟེར་བ་རེད། རྫུས་སྐྱེས་རེད། ད་དེ་ག་རེ་ཟེར་ན་སྐྱེས་པ་ཆ་བཞག་ན་རྫུས་སྐྱེས་མངལ་སྐྱེས་སྒོང་སྐྱེས་ལ་སོགས་པ་ཡོད་རེད། དེའི་ནང་ལོགས་ནས་བྱས་པ་ཡིན་ན་ཨ་ནི་རྫུས་སྐྱེས་རེད། ཕ་མ་མེད་པ་བྱས་པདྨའི་ནང་ལོགས་ནས་ག་རེ་ཟེར་ན་འཁྲུངས་པ་ཡིན་ཟེར་བ་རེད། འོ་དེ་འདྲས་བྱས་བྱས་ཨ་ནི་གཞུག་གུ་ཆོས་རྒྱལ་ཁྲི་སྲོང་སྐབས་ལ་ཡ་གདན་འདྲེན་ཞུས། བསམ་ཡས་གཙུག་ལག་ཁང་ཕྱག་བཏབ། མཁན་སློབ་ཆོས་གསུམ་ཨ་ནི་ལྷན་དུ་འཛོམས་བྱས། ཨ་ནི་གཞུག་གུ་ག་རེ་ཟེར་ན་ག་ལེ་ག་ལེ་རྙིང་མ་པའི་ཆོས་ལུགས་དེ་སྲོལ་འབྱེད་པ་ཡིན་ཟེར་བ་རེད། འོ་དེ་འདྲའི་གི་ཨ་ནི་ཁོང་རྣམ་ཚོས་ག་རེ་ཟེར་ན་འདི་བྱས་ལྷ་ལྕམ་མན་དཱ་ར་བ་ལ་སོགས་པ་ཨ་ནི་དེ་ཚོའི་མཇལ་རྒྱུ་བ་རེད། གུ་རུ་མཚན་བརྒྱད་ཆ་ཚང་མཇལ་རྒྱུ་བ་རེད། དེ་ནས་མར་ཐད་པ་ཡིན་ན་ཨ་ནི་བདེ་མཆོག་ལྷ་ཁང་གཅིག་ཡོད་རེད། བདེ་མཆོག་ད་ང་རང་ཚོའི་ད་ལྟ་དེ་ག་རེ་ཟེར་ན་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས་སྔགས་ལ་བཤད་པ་ཡིན་ན་ཨ་ནི་སྔགས་རྒྱུད་སྡེ་ཆེན་པོ་བཞི་ཡོད་རེད། རྒྱུད་སྡེ་ཆེན་པོའི་ནང་ལོགས་ནས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད། ད་ད་ལྟ་བདེ་མཆོག་ཞུ་མཁན་དེ་རྣལ་འབྱོར་བླ་མེད་རྒྱུད་ཀྱི་ཡི་དམ་གཅིག་རེད། འོ་དེའི་ག་རེ་ཟེར་ན་རྟེན་བཞུགས་པའི་ལྷ་ཁང་དེ་ཡོད་རེད། དེ་ནས་བྱས་བྱས་ནི་ང་ཚོས་ག་རེ་ཟེར་ན་དཔལ་ལྷ་ཞི་དྲག་གི་ལྷ་ཁང་མཇལ་གྱི་རེད། དཔལ་ལྷ་ཞི་དྲག་གི་ལྷ་ཁང་དེ་ནང་ལོགས་ལ་ཡང་དཔལ་ལྷ་ཞི་བ་གཅིག་དང་དཔལ་ལྷ་དྲག་མོ་གཅིག་ཡོད་རེད། དཔལ་ལྷ་དྲག་མོ་དེ་ལ་དཔལ་ལྷ་རྦོད་གཏོང་ཟེར་གྱི་ཡོད་རེད། དེ་ག་རེ་ཟེར་ན་ཞལ་ཕྱེ་ཡ་དེ་ཐེངས་གཅིག་རེད། དེ་དཔལ་ལྷ་རི་ཁྲོད་ཉིན་མོ་དེ་རེད། ད་དེ་འདྲས་བྱས་བྱས་ད་ལྟ་ག་རེ་ཟེར་ན་བོད་ཀྱི་ཨ་ནི་སྲུང་མའི་ནང་ལོགས་ནས་ཨ་ནི་ཧ་ཅང་གལ་ཆེན་པོ་གཅིག་ལ་བརྩི་གི་ཡོད་རེད། དཔལ་ལྡན་ལྷ་མོ་ཞུ་ཡ་དེ། ད་དེ་འདྲས་བྱས་དེའི་ནང་ལོགས་ལ་ཡ་རྟེན་གྱི་གནས་སྟངས་འདྲ་པོ་དེ་འདྲས་རེད། ད་དུང་དེའི་ནང་ལོགས་ལ་ཡ་ད་གིན་གོང་ལ་ཞུས་པ་རེད་དེ་ཁག་ཅིག་ངས་ཞུ་འཕྲོ་ལས་ཤག་དཔེར་ན་དེ་ག་རེ་ཟེར་ན་ལོ་རྒྱུས་རིང་ཤོས་བྱས་ཡིན་ན་ཧང་སང་དགོས་ཡ་ཅིག་རེད་ཤག་ད་ལྟ་དཔེར་ན་འཛམ་གླིང་ཚེ་ལོ་20000འི་སྐབས་ལ་ཡ་སངས་རྒྱས་འོད་སྲུང་བྱོན་པ་རེད། སངས་རྒྱས་འོད་སྲུང་གིས་ཨ་ནི་རབ་གནས་མཛད་བྱས། འོད་སྲུང་གི་ཕྱག་གནས་མས་ཀྱི་དེ་ག་རེ་ཟེར་ན་རྒྱལ་བ་མི་ཕམ་མགོན་པོའི་གི་ཨ་ནི་ལི་དམར་གྱི་སྐུ་ཅིག་ཡོད་རེད། དེ་ག་རེ་ཟེར་ན་རྒྱལ་པོ་ཀྲི་ཀྲི་ལ་ཡ་སྨོན་ལམ་བྱུང་བྱས་སྨོན་ལམ་དེའི་ནང་ལོགས་ནས་སྨོན་ལམ་གཅིག་རེད་བ། ཨ་ནི་རྒྱལ་བ་བྱམས་པའི་སྐུ་དེ་བཞེངས། རྒྱལ་པོ་ཀྲི་ཀྲི་སྦྱིན་བདག་དོན། སངས་རྒྱས་འོད་སྲུང་གི་ག་རེ་ཟེར་ན་ཨ་ནི་རབ་གནས་མཛད། འོ་དེ་འདྲའི་བྱས་པའི་སྐུ་དེ་ད་ལྟ་དེ་ག་རེ་ཟེར་ན་ཨ་ནི་གཙུག་ལག་ཁང་གི་འོག་ཐོག་དེ་ཡོད་རེད། འོག་ཁང་དེ། ད་འདུག་ཞུ་དུས་ཙམ་པ་གཙུག་ལག་ཁང་གི་ནང་ལོགས་ཀྱི་རྟེན་ངས་སྟབས་བདེ་བྱེད་ཡ་འདུག་ཞུས་བཞག་ཡིན། སྟབས་བདེ་བྱས། ད་གཙུག་ལག་ཁང་དེ་གནས་སའི་ས་ཆ་དེ་ལྷ་ལྡན་གྱི་དབུས་ལ་ཡ་གནས་བསྡད་པ་རེད། ལྷ་ལྡན་གྱི་དབུས་ལ་གནས་བྱས་ལྷ་ལྡན་གྱི་ས་ཆ་དེ་ག་འདྲའི་ཅིག་ཡོད་རེད་ཟེར་ན། གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། ལོགས་ལ་བཀྲ་ཤིས་རྟགས་བརྒྱད། འོ་དེ་འདྲས་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་ཐག་ཉེ་ཤོས་ཆ་བཞག་ན་འདི་ནས་ཕར་འདུག་སེ་མཇལ་ཡས་ཀྱི་བུམ་པ་རི་དེ་བཀྲ་ཤིས་རྟགས་བརྒྱད་ནང་ལོགས་ལ་ཨ་ནི་བུམ་པ་མཚོན་གྱི་ཡོད་རེད་པ། དེ་ནས་ཡར་ཉང་བྲན་གྱི་དབུའི་གདུགས་དེ་ཡ་གིར་མཚོན་གྱི་ཡོད་རེད། ད་དེ་འདྲས་བྱས་བྱས་ཨ་ནི་བཀྲ་ཤིས་རྟགས་བརྒྱད་ཆ་ཚང་དེ་ཚང་བསྡད་ཡོད་རེད། དེ་འདྲས་ཚང་བསྡད་པ། ཨ་ནི་ད་དུང་ག་རེ་ཟེར་ན་ཨ་ནི་གཅིག་གི་རྟེན་མང་པོ་འཛོམས་བསྡད་ཡོད་རེད། བཀྲ་ཤིས་རྟགས་བརྒྱད་བྱས། ཨ་ནི་ས་ལ་པདྨ་འདབ་བརྒྱད། གནམ་ལ་འཁོར་ལོ་རྩིབས་བརྒྱད། འདི་གས་ཆ་ཚང་ཡོད་བྱས། འོ་དེ་འདྲས་ཀྱི་ག་རེ་ཟེར་ན་གནས་བཟང་པོ་ཞེ་པོ་ཅིག་ལ་ཡ། ཨ་ནི་རྟེན་བརྟེན་པའི་གི་ཨ་ནི་དཀྱིལ་འཁོར་ཟེར་ནའི་འདྲ། ད་དེ་འདྲས་ཅིག་ཨ་ནི་བྱུང་བ་རེད། ད་ཐོག་ཁ་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་དེ་ནས་ཕར་མཇལ་རྒྱུ་ཡོད་པའི་རྒྱ་ཕིབས་མང་པོ་ཞེ་པོ་ཡོད་རེད། གསེར་གྱི་རྒྱ་ཕིབས། གསེར་གྱི་རྒྱ་ཕིབས་གལ་ཆེ་ཤོས་བྱས་པ་ཡིན་ན་བཞི་རེད། ད་ལྟ་དེའི་ནང་ལོགས་ལ་ཡ་དབུས་ཀྱི་གལ་ཆེ་ཤོས་དེ་ནི་ང་རང་ཚོ་དེ་རེད། ཇོ་བོ་ཤཱཀྱ་ཐུབ་པ་གནས་ས་རེད། ནམ་རྒྱུན་གསེར་གྱི་རྒྱ་ཕིབས་ཟེར་དེ་ག་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་ན། རྒྱ་ཕིབས་རེ་རེ་གནས་སའི་གཤམ་ལ་ཡ་ཨ་ནི་རྟེན་གཙོ་བོ་གཅིག་ཡོད་ཟེར་བ་རེད། ད་དེ་ཤཱཀྱ་ཐུབ་པའི་གནས་ས་སོང་ཙང་རྒྱ་ཕིབས་གཅིག་བྱས། ང་ཚོས་ག་རེ་ཟེར་ན་ཇོ་བོ་རྒྱ་ཕིབས་ཟེར་གྱི་རེད། ཇོ་བོ་རྒྱ་ཕིབས། དེ་ནས་ག་རེ་ཡོད་རེད་ཟེར་ན། ཨ་ནི་ཐུགས་རྗེ་རྒྱ་ཕིབས་ཟེར་གྱི་རེད། ཐུགས་རྗེ་རྒྱ་ཕིབས་ཟེར་དེ་ག་རེ། ཨ་ནི་ཐུགས་རྗེ་ཆེན་པོ་ཨ་ནི་རང་བྱོན་ལྔ་ལྡན་གྱི་ཨ་ནི་བཞུགས་སའི་ཐོག་ཁ་དེ་ཡོད་རེད། ཐུགས་རྗེ་རྒྱ་ཕིབས་ཁ་ཐུག་ཏག་ཏག་འཁེལ་གྱི་ཡོད་རེད། དེ་ནས་ག་རེ་ཡོད་རེད་ཟེར་ན་བྱམས་པ་རྒྱ་ཕིབས། བྱམས་པ་མཆེད་བཞི་གནས་སའི་གི་ཨ་ནི་ལྷ་ཁང་དེ་གི་ཐོག་ཁ་དེ་ཏག་ཏག་འཁེལ་ཡོད་རེད། བྱམས་པ་རྒྱ་ཕིབས་ཟེར་གི་ཡོད་རེད། དེ་འདྲས་བྱམས་པ་རྒྱ་ཕིབས་བྱས། མདོར་ན་ཁྱོན་བསྡོམས་ག་རེ་ཟེར་ན་ད། རྒྱ་ཕིབས། ཨ་ནི་ཆོས་རྒྱལ་རྒྱ་ཕིབས་ཟེར་གཅིག་ཡོད་རེད། ད་ལྟ་དེ་ཆོས་རྒྱལ་གྱི་འཁྲུངས་པའི་གནས་ས་དེ་ཆོས་རྒྱལ་རྒྱ་ཕིབས། ཁྱོན་བསྡོམས་ག་རེ་ཟེར་ན་རྒྱ་ཕིབས་བཞི་ཡོད་རེད། རྒྱ་ཕིབས་བཞི་བྱས། དེ་ནས་རྒྱལ་མཚན་ཡོད་རེད་པ། རྒྱལ་མཚན་བྱས། ལྷག་པར་དུ་དེའི་ག་རེ་ཟེར་ན་ང་རང་ཚོའི་གི་ཨ་ནི་ལོགས་ཀྱི་རི་མོ་དེ་ཚོ་ལ་ཡ་དེ་ཞེ་དྲག་ཡོད་རེད། ཆུ་སྲིན་དང་། ཨ་ནི་ཀ་བ་དེ་ཚོ་ལས་ཨ་ནི་སྦྲུལ་གྱི་མགོ་ཅན་གྱི་ཀ་བ། སེང་གེའི་མགོ་ཅན་གྱི་ཀ་བ། ཨ་ནི་པདྨའི་ཨ་ནི་མགོ་ཅན་ཀ་བ། འོ་དེ་འདྲའི་ག་རེ་ཟེར་ན་ཀ་བ་སྣ་མིན་སྣ་ཚོགས་ཡོད་རེད། ད་བཟོ་སྐྲུན་གྱི་ཨ་ནི་དབྱིབས་ནས་བྱས་པ་ཡིན་ན་སྐབས་དེ་དུས་ག་རེ་ཟེར་ན་གཙོ་བོ་བལ་པོའི་གི་ག་རེ་ཨ་ནི་བཟོ་ལ་ཡ་བརྟེན་བྱས་བཟོས་པ་ཡིན་ཟེར་བ་རེད། ད་ནང་ལོགས་ཀྱི་ལྡེབས་རིས་ལ་ཡ་ཆ་བཞག་ནས་ཞུས་པ་ཡིན་ན། སྔས་མ་སྐབས་དེ་དུས་དུས་རབས་བདུན་པའི་དུས་འགོ་ལ་ཡ། བོད་ལ་ཡ་ག་རེ་ཟེར་ན་རང་ཉིད་ཀྱི་དམངས་ཁྲོད་ཀྱི་སྲོལ་ཅིག་ད་ཡོད་རེད། རི་མོའི་སྒྱུ་རྩལ་ཅིག་ཡོད་རེད་དེ། ཡིན་ནའི་བལ་བྲིས་ཤུགས་ཆེན་པོ་ཡོད་མ་རེད། བྱས་ཙང་ནང་ལོགས་ལྡེབས་རིས་དེ་གས་ཚང་མ་ཨ་ནི་བལ་པོའི་ལུགས་ལས་བྲིས་པ་ཡིན་ཟེར་བ་རེད། ད་རེད་དེ་བལ་པོའི་ལུགས་ལ་ཡ་བྱས་པ་ཡིན་ན་ཨ་ནི་ལྷ་སྐུ་གཙོ་བོ་བྱས་མ་གཏོགས་རྒྱབ་ཀྱི་ག་རེ་ཟེར་ན་ཡུལ་ལྗོངས་བཀོད་པ་དེ་གས་ཡོད་མ་རེད། ཡུལ་ལྗོངས་བཀོད་པ་མེད་པ་རེད་དེ། ང་རང་ཚོ་དེང་སང་གཙུག་ལག་ཁང་མཇལ་ཁ་ཕྱིན་པ་ཡིན་ན་ཡུལ་ལྗོངས་བཀོད་པ་ཨ་ནི། ཆུ་ཤིང་ཨ་ནི་རི་ལ་སོགས་པ་དེ་ཚོ་རྒྱས་པོ་ཞེ་དྲག་ཡོད་རེད། ཡིན་དུས་ཙམ་པ་དེ་དེང་སང་ག་རེ་ཟེར་ན་ཨ་ནི་ཉམས་གསོ་གནང་པའི་སྐབས་ལ་ཡ་སྨན་ལུགས་དང་ཁྱིམ་ལུགས་ད་དེ་འདྲའི་ག་རེ་ཟེར་ན་ཏིག་ཙམ་ཤས་ཆེར་ཕྱིན་བཞག་བསམ་གི། དེ་འདྲའི་ཤས་ཆེར་ཕྱིན་བཞག་བསམ་གི། ད་དེ་འདྲས་བྱས་བྱས་ཨ་ནི་ལྡེབས་རིས་གཙོ་བོ་དེ་སྔས་མ་དེ་འདྲས་རེད་དེ། ད་དེང་སང་བྱས་ན་དེ་འདྲས་ཆགས་བསྡད་ཡོད་རེད། བལ་ལུགས་ཀྱི་རྒྱུན་དེ་ད་ཞེ་དྲག་མཐོང་ཡས་མེད་པའི་བཟོ་ཅིག་ཡིན་ནའི་ལྷ་སྐུའི་གི་བཀོད་པ་དེ་གས་ཚང་མ་ག་རེ་ཟེར་ན་དེ་རེད། བཟོ་མཁས་པའི། བལ་ཡུལ་ནས་ཕེབས་པའི་གི་བཟོ་མཁས་པ་རྣམས་ཀྱི་ཨ་ནི་ཕྱག་རྒྱུན་བྱས། ང་རང་ཚོ་ཨ་ནི་ས་ཆ་ད་ག་ལ་ཡོད་པའི་གི་ཨ་ནི་བཟོ་རྣམས་ལྷན་དུ་འཛོམས་བྱས་ཨ་ནི་བཞེངས་གནང་བ་ཡིན་ཟེར་བ་རེད། ལྷ་སྐུའི་བཀོད་པ། འོ་དེ་འདྲས་ཡིན་ཟེར་བ་རེད། ད་དེའི་ནང་ལོགས་ལ་ཡ་ལྡེབས་རིས་བཀོད་པ་དེ་འདྲས་བྱས། ད་ནང་ལོགས་ཀྱི་ལོགས་རིས་ལ་ཡ་བྲིས་བཞག་པ་གཙོ་བོ་ག་རེ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡ་སྟོན་པའི་གི་མཛད་རྣམ་བྱས། ཨ་ནི་ལྷག་པར་དུ་སྒྲུང་ལྡེའུ་གི་གཏམ་རྒྱུད་མང་པོ་ཞེ་དྲག་ཡོད་རེད། སྤྱིར་ག་རེ་ཟེར་ན་ལྡེབས་རིས་བཀོད་པའི་སྐབས་ལ་ཡ། བླ་མའི་ཨ་ནི་རྣམ་ཐར་གསལ་བའི་ལྡེབས་རིས་ཡོད་རེད། སངས་རྒྱས་ཀྱི་འཁྲུངས་རབས་གསལ་བའི་ལྡེབས་རིས་ཡོད་རེད། ཨ་ནི་སྒྲུང་ལྡེའུ་གི་གཏམ་རྒྱུད་གསལ་བའི་ལྡེབས་རིས་ཡོད་རེད། དེ་བཞིན་དུ་ག་རེ་ཟེར་ན་སྔགས་ཕྱོགས་ཀྱི་དཀྱིལ་འཁོར་ལ་སོགས་པ་ཨ་ནི་ལྡེབས་རིས་སྣ་མིན་སྣ་ཚོགས་ཡོད་རེད། ད་དེ་གས་ག་རེ་ཟེར་ན་ད་བོད་ཀྱི་ག་རེ་རིག་གནས་ཀྱི་ཨ་ནི་ཅིག་གི་གནས་མང་པོ་ཅིག་ག་རེ་ཟེར་ན་བསྡུ་སའི་ཚོད་ཆགས་བསྡད་པ་དེང་སང་ཞུས་པ་ཡིན་ན། ད་གཙུག་ལག་ཁང་ཟེར་གི་ཐ་སྙད་དེ་རང་འགྲེལ་བཤད་བརྒྱབ་པ་ཡིན་ནའི་རིག་གནས་ཀྱི་ག་རེ་ཟེར་ན་རྟེན་ཁང་ཟེར་ནའི་འདྲ། ཨ་ནི་དཔེ་མཛོད་ཁང་འདྲ་པོ་ཅིག་ཡིན་ནའི་དཔེ་མཛོད་ཁང་དེ་དམིགས་བསལ་ཞེ་དྲག་རེད། ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་གསུང་འབུམ་ལ་སོགས་པ་ཡོད་པ་ཙམ་མ་ཟད། ཨ་ནི་སྐུ་འདྲ་མང་པོ་མཇལ་རྒྱུ་ཡོད་རེད། ལོགས་རིས་མང་པོ་མཇལ་རྒྱུ་ཡོད་རེད། ཨོ་ད་དེ་འདྲའི་གི་ཨ་ནི་རྟེན་དཔེ་མི་སྲིད་པའི་ཨ་ནི་རྩ་ཆེན་པོ་ཚང་མ་དེར་བཞུགས་ཡོད་པའི་བཟོ་ཅིག་རེད། དེ་ངས་གཙུག་ལག་ཁང་གི་ཨ་ནི་ནང་ལོགས་དང་བཅས་པ་ཨ་ནི་སྟབས་བདེ་ཞུས་མིན། ད་མདུན་དེ་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད། གཙུག་ལག་ཁང་མ་ཕེབས་གོང་ལ་ཡ་རྡོ་རིང་གཉིས་ཅིག་མཇལ་རྒྱུ་ཡོད་རེད། རྡོ་རིང་གཅིག་ཨ་ནི་དབོན་ཞང་མཐུན་སྒྲིལ་རྡོ་རིང་ཟེར་བ་རེད། དབོན་ཞང་མཐུན་སྒྲིལ་རྡོ་རིང་དེ་ཁྲི་རལ་པ་ཅན་སྐབས་ལ་ཡ་བསྐྱོན་པ་རེད། སྤྱི་ལོ་823སྐབས་ལ་ཡ། བརྒྱབ་བྱས་དེ་ག་རེ་ཟེར་ན་དབོན་དང་ཞང་གི་དམག་འཁྲུག་དང་ཨ་ནི་སྡེ་གཟར་དེ་འདྲ་མང་པོ་བྱུང་བ་རེད། གཞུག་གུ་ལ་ཡ་འཆམ་མཐུན་བྱེད་ཡག་ཆེད་དུ་ཨ་ནི་མཐུན་སྒྲིལ་རྡོ་རིང་དེ་བརྒྱབ་པ་རེད། མཐུན་སྒྲིལ་རྡོ་རིང་དེ་བརྒྱབ་ཡས་དེ་གསུམ་ཙམ་ཅིག་དུས་གཅིག་ལ་ཡ་བརྒྱབ་ཡོད་རེད། གཅིག་ག་རེ་ཟེར་ན་ཁྲང་ཨན་གྱི་ནུབ་ཕྱོགས་ངོས་ལ་ཡ་གཅིག་བརྒྱབ་ཡོད་རེད། དེང་སང་བྱས་ན་རྒྱ་སྐད་ནས་བྱས་ན་ཤི་ཨན་ཟེར་དེ་བརྒྱབ་ཡོད་རེད། གཅིག་ག་རེ་ཟེར་ན་གཙུག་ལག་ཁང་གི་མདུན་དེ་བྱས། གཅིག་རྒྱ་བལ་ས་མཚམས་བྱས། ད་ས་མཚམས་དེ་ཕལ་ཆེར་དེང་སང་མཐོང་ཡས་མེད་པའི་བཟོ་ཅིག་ཡིན་འདྲ། དེ་ནས་རྡོ་རིང་དེའི་འཁྲིས་དེ་ག་རེ་ཡོད་རེད་ཟེར་ན། སྤྱི་ལོ་1794ལ་ཡ་བརྒྱབ་བཞག་པའི་གི་ལྷ་འབྲུམ་རྡོ་རིང་ཟེར་ཅིག་ཡོད་རེད། ལྷ་འབྲུམ། དེའི་གོང་ལ་ཡ་ཨ་ནི་དད་ལྡན་ཚོས་དད་པ་བྱས་བྱས་ལྷ་འབྲུམ་གྱི་ནད་བྱུང་པའི་སྐབས་ལ་ཡ། ནད་ཡམས་དེ་འདྲ་བྱུང་པའི་སྐབས་ལ་ཡ། རང་ཉིད་ག་རེ་ཟེར་ནད་དེ་ལས་གྲོལ་ཡག་ཆེད་དུ་ཨ་ནི་རྡོ་རིང་དེའི་གི་འཁྲིས་ནས་ས་བརྐོ་ཡས་དང་དེ་ལ་ཨ་ནི་ལག་པ་བྱུག་བྱེད་བྱེད་ཡས། འོ་དེ་འདྲས་ཀྱི་ཨ་ནི་བྱེད་སྟངས་མང་པོ་ཡོད་རེད། དེ་དེའི་དབུས་དེ་ག་རེ་ཡོད་རེད། ཨ་ནི་རྡོ་རིང་ད་ལྟ་མཐུན་སྒྲིལ་རྡོ་རིང་གི་འཁྲིས་དེ་ཨ་ནི་ཤིང་ཅིག་ཡོད་རེད། ད་ཤིང་དེ་ཡིན་རྒྱུ་ག་རེ་ཟེར་ན་ཇོ་བོ་དབུ་སྐྲ་ཞུ་ཡས་དེ་རེད། ཇོ་བོ་དབུ་སྐྲ་ཟེར་དུས་དེ་ཐོག་མ་ཐོག་མ་དེ་ཨ་ནི་རྒྱལ་ས་ཀོང་ཇོས་བཙུགས་པ་ཡིན་ཟེར་བ་རེད། རྒྱལ་ས་ཀོང་ཇོས་བཙུགས་པ་རེད། ཇོ་བོ་དབུ་སྐྲ་ཟེར་དུས་ཇོ་བོ་ཤཱཀྱ་ཐུབ་པ་རེད། ཤཱཀྱ་ཐུབ་པའི་དབུ་སྐྲ་མཚོན་བྱེད་འདྲ་པོ་ཅིག་ཡིན་ཟེར་བ་རེད། ཡིན་ནའི་སྔན་མ་དེ་ཡིན་ན་རྒྱ་ལྕང་ཡིན་པ་འདྲ། ཤིང་རྒྱ་ལྕང་ཡིན་ནའི་ད་ལྟ་ཤོག་བུའི་ཤིང་གི་བཟོ་ཅིག་ད་ཕ་གིའི་ཚབ་ལ་ཡ་ཡོད་རེད། དེང་སང་ང་ཚོའི་རྩ་བ་དེ་མཇལ་རྒྱུ་ཡོད་རེད། དེ་འདྲས་བྱས་ཨ་ནི་གཙུག་ལག་ཁང་གི་བཀོད་པ་ཆ་ཚང་བྱས་ཡིན་ན་དཀྱིལ་འཁོར་གྱི་ལུགས་རང་རེད། དཀྱིལ་འཁོར་གྱི་ལུགས་བྱས་དབུས་ཤཱཀྱ་ཐུབ་པ་དཀྱིལ་འཁོར་གྱི་ལྷ་གཙོ་བོ་དེ་བྱས། དེ་ནས་མར་ཐོན་ཡོང་བ་ཡིན་ན་ང་རང་ཚོ་ནང་སྐོར་ཅིག་ཡོད་རེད། ནང་སྐོར་ལ་ཡ་མ་ཎི་མང་པོ་ཞེ་དྲག་ཡོད་རེད། མ་ཎི་མང་པོ་བྱས་ལྷ་ཁང་ཡང་ཁག་མི་འདྲ་བ་ཁ་ཤས་མཇལ་རྒྱུ་ཡོད་རེད། སེང་ལྡེང་ནགས་ཀྱི་སྒྲོལ་མའི་ལྷ་ཁང་ལ་སོགས་མང་པོ་མཇལ་རྒྱུ་ཡོད་རེད། ཨ་ནི་མ་ཎི་གི་གཡས་གཡོན་ལ་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་ལོགས་རིས་མང་པོ་མཇལ་རྒྱུ་ཡོད་རེད། ལོགས་རིས་དེ་གའི་ཚང་མ་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་ཡ་ཨ་ནི་བཞེངས་ཤག་རྒྱལ་དབང་སྐུ་ཕྲེང་13པའི་སྐབས་ལ་ཡ་ལོགས་རིས་ཚང་མ་མཛེས་རྒྱ་དཔག་བསམ་འཁྲི་ཤིང་། རྒྱ་གར་ག་རེ་ཟེར་ན་མཁས་པའི་འཕགས་པའི་ཡུལ་ལ་ཡོད་པའི་གི་སྙན་ངག་མཁན་གི་ཝང་དབང་པོས་མཛད་པའི་དཔག་བསམ་འཁྲི་ཤིང་གཞིར་བཞག་བྱས་ཨ་ནི་མཛད་གནང་པའི་གི་སངས་རྒྱས་ཀྱི་ཨ་ནི་མཛེས་རྒྱ་རེད། དེ་བྱས་འདི་ནས་ག་རེ་ཟེར་ན་ཨ་ནི་ད་ལྟ་འདི་ནང་སྐོར་རེད། ད་ལྟ་ལྷ་ས་ལ་ཡ་ད་དེའི་ཕྱི་ལོགས་དེ་བར་སྐོར་ཟེར་གྱི་ཡོད་རེད་པ། བར་སྐོར་ཟེར་དགོས་ཡ་ག་རེ་ཟེར་ན་ནང་སྐོར་དེ་ལ་ལྟོས་བྱས་བར་སྐོར་ཆགས་པ་རེད། དེ་ནས་གླིང་སྐོར་ཞུ་ཡས་དེ་ཕྱི་སྐོར་རེད། མདོར་ན་སྐོར་བ་རིམ་པ་གསུམ་རེད། སངས་རྒྱས་ཆོས་ལུགས་ཀྱི་ཨ་ནི་སྐོར་བ་རྒྱབ་ཡས་དེ་ག་རེ་ཟེར་ན་ཨ་ནི་གཅིག་རང་ཉིད་ཨ་ནི་ཕྱག་དང་ཕྱག་འཚལ་བསྐོར་བས་ལུས་ཀྱི་སྒྲིབ་པ་དག་ཅེས་ཕྱག་འཚལ་ཡས་དང་སྐོར་བ་བསྐོར་ཡས་ལུས་ཀྱི་སྒྲིབ་པ་དག་ཡས་ཆེད་དུ་ཡིན་ཟེར་བ་རེད། ད་དེ་འདྲས་བྱས་བྱས་རང་ཉིད་ཀྱི་ཡིད་ཀྱི་དམིགས་པ་དྲང་པོར་སྲོང་། ཨ་ནི་ངག་ནས་ག་རེ་ཟེར་ན་བཟླས་བརྗོད་ལ་སོགས་པ་བྱས། ཨ་ནི་ཕྱག་འཚལ་བསྐོར་བ་བྱས་པ་ཡིན་ན་རང་ཉིད་ཀྱི་ལུས་སྒྲིབ་དང་ངག་སྒྲིབ་ཡིད་སྒྲིབ་དེ་འདྲས་དག་འགྲོ་གི་ཡོད་ཟེར་བ་རེད། ད་དེ་ནང་སྐོར་བྱས། ནང་སྐོར་ནས་ཨ་ནི་བར་སྐོར་ཟེར་དེ་བྱུང་བ་རེད། ཨ་ནི་གླིང་སྐོར་ཟེར་དེ། དེ་རེད། སྐོར་ར་ཆེ་ཤོས་དེ་རེད། སྔས་མ་བྱས་ན་ད་གྲོང་ཁྱེར་ཆེན་པོ་ཞེ་དྲག་མེད་ཙང་གྲོང་ཁྱེར་རྙིང་པ་དེ་ལ་ཡ་སྐོར་ར་ཅིག་བརྒྱབ་པ་ཡིན་ན་གླིང་ལ་སྐོར་ར་བརྒྱབ་པ་ཟེར་གྱི་ཡོད་པ་འདྲ། དེ་སངས་རྒྱས་ཆོས་ལུགས་སྐོར་ར་རེད། ད་ཡིན་ནའི་ཨ་ནི་བོན་གྱི་ལུགས་བྱས་ན་སྐོར་ར་ཕྱི་ཐང་ལོག་བྱས་རེད། ཡིན་ནའི་སངས་རྒྱས་ཆོས་ལུགས་ཙམ་མ་ཟད་ད་ལྟ་ག་རེ་ཟེར་ན་ཨ་ནི། སངས་རྒྱས་ཆོས་ལུགས་ཙམ་མ་ཟད་མ་ཡིན་པ་བྱས། བོན་གྱི་ཆོས་ལུགས་ཙམ་མ་ཟད་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ལ་ཨ་ནི་དཔེར་ན་སྔགས་ལ་ཆ་བཞག་པ་ཡིན་ན་ཕ་རྒྱུད་དང་མ་རྒྱུད་གཉིས་ཡོད་རེད་པ། ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ནང་ལོགས་ནས་མ་རྒྱུད་རུ་ཅིག་ལ་ཡ་ཆ་བཞག་པ་ཡིན་ན། ཨ་ནི་ཡང་སྐོར་ར་ཁ་ཅིག་ལྡོག་སྟེ་ག་རེ་ཟེར་ན་བོན་ལུགས་ནང་བཞིན་བྱས་བྱས་རྒྱབ་ཡས་ཡོད་པ་རེད། བྱས་ཙང་སངས་རྒྱས་ཆོས་ལུགས་ལ་སྐོར་ར་ཚང་མ་ཨ་ནི་འདུག་སེ་ང་རང་ཚོ་དུས་ཚོད་ཀྱི་ཨ་ནི་འགྲོ་སྟངས་ནང་བཞིན་བྱས་བྱས་ཆུ་ཚོད་འཁོར་ལོའི་འགྲོ་སྟངས་ནང་བཞིན་བྱས་བྱས་ཡིན་པའི་ངེས་པ་ཡོད་མ་རེད། མཚམས་མཚམས་འདུག་སེ་སྐོར་ར་སྐྱོན་ཡ་ཡས་ཡོད་རེད། འོ་དེ་འདྲས་བྱས། ད་དེ་ག་རེ་ཟེར་ན་ད་ལྟ་དེའི་ནང་སྐོར་བྱས་བར་སྐོར་བྱས་ཕྱི་སྐོར་བྱས། དེ་ནས་དར་ཆེན་མི་འདྲ་བ་དེ་སྐྱེར་བ། དར་ཆེན་མི་འདྲ་བ་ཡོད་རེད། ད་འདུག་སེ་བྱས་བྱས་ངས་ཨ་ནི་གཙུག་ལག་ཁང་གི་ནང་ལོགས་ལ་ཡ་རྟེན་ག་རེ་བཞུགས་ཡོད་རེད་པས། ཕྱག་ག་འདྲས་སེ་བཏབ་པ་རེད་པས། ཨ་ནི་རྟེན་དེ་ཚོ་རྩ་ཆེ་ལོས་ག་འདྲས་རེད། སུ་དང་སུས་བཞེངས་གནང་བ་རེད་པས། ལོ་རྒྱུས་ཀྱི་དོན་སྙིང་ག་རེ་ག་རེ་ལྡན་ཡོད་རེད་པས། ཨ་ནི་ངས་སྟབས་བདེ་ཞིག་ཨ་ནི་ཞུས་བཞག་མིན། ཐུགས་རྗེ་ཆེ།